གཉིས་པ་ཚུལ་ཁྲིམས་ཀྱི་ཕར་ཕྱིན་ནི་སྤྱོད་འཇུག་ལས། ཉ་ལ་སོགས་པ་གང་ཞིག་ཏུ། དེ་དག་སུན་མི་འགྱུར་བར་བསྐྲད། སྤོང་ཡང་སེམས་ནི་ཐོབ་པ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད། ཅེས་གཞན་ལ་གནོད་པ་གཞི་དང་བཅས་པ་ལས་ཡིད་ཕྱིར་ལོག་པའི་སྤོང་སེམས་ནི་ཚུལ་ཁྲིམས་ཡིན་ཞིང་། སེམས་དེ་ལ་གོམས་པ་གོང་ནས་གོང་དུ་ཡོངས་སུ་རྫོགས་པར། ཡོངས་སུ་རྫོགས་པའི་ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པར་འགྱུར་བ་ཡིན་པས། སེམས་ཅན་ཐམས་ཅད་གནོད་འཚེ་དང་བྲལ་མ་བྲལ་ལ་ལྟོས་མི་དགོས་སོ། དེ་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་ལམ་སྒྲོན་དུ། སོ་སོ་ཐར་པ་རིགས་བདུན་གྱི། རྟག་ཏུ་སྡོམ་བྱེད་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡི། སྐལ་བ་གཞན་དུ་མེད། ཞེས་པའི་ཚིག་ལ་འཁྲུལ་ནས། སོ་སོ་ཐར་པའི་ཚུལ་ཁྲིམས་དངོས་བསྟན་ལ་ཁས་བླངས་ཚེ། བྱང་སེམས་ཀྱི་བསླབ་པ་ལ་སློབ་པའི་རྟེན་ཅན་དུ་གྱུར་པའི་ལྷ་ཡོད་པས་ལམ་སྒྲོན་འགྲེལ་པར། ད་ནི་ཚུལ་ཁྲིམས་ཀྱི་སྡོམ་པའི་རྟེན་ཁྱད་པར་ཅན་བསྟན་པར་འདོད་ནས། འོ་དེ་ལྟར། ཞེས་བཤད་པས་ཁྱད་པར་ཅན་མ་ཡིན་པའི་ཐུན་མོང་བ་ཞིག་བཤད་པ་མི་འཐད་མོད། མི་རིགས་མོད། ཁྱད་པར་ཅན་མ་ཡིན་པའི་ཐུན་མོང་བ་ཞིག་བཤད་པ་མི་རིགས་མོད། འོན་ཀྱང་འོ་ན་གང་ལ་ངོས་འཛིན་སྙམ་ན། སོ་ཐར་གྱི་སྡོམ་ལྡན་བྱང་སེམས་ཀྱི་བསླབ་པ་ལ་བསླབ་པ་ཞིག་ཡིན་ན། སོ་ཐར་གྱི་སྡོམ་པ་དངོས་དེ་དང་ཐུན་མོང་གི་སྤོང་སྡོམ་ནི་སྐབས་འདིའི་སྡོམ་པའི་ཚུལ་ཁྲིམས་ལ་ངོས་འཛིན་ལ། སོ་ཐར་གྱི་སྡོམ་ལྡན་མིན་ན། སོ་ཐར་དང་ཐུན་མོང་བ་མི་དགེ་བཅུ་སྤོང་བའི་སྤོང་སྡོམ་དེ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་སུ་ངོས་འཛིན་པའི་ཕྱིར་ན། ཕར་ཕྱིན་སྡུད་པ་ལས། མཐོ་རིས་ཐར་པའི་བདེ་ལམ་བརྒྱུད་པ་སྟེ། ལས་ལམ་བཅུ་པོ་འདི་ལས་ཉམས་མི་བྱ། འདི་ལ་གནས་པས་འགྲོ་ལ་ཕན་སེམས་པས། བསམ་པའི་ཁྱད་པར་འབྲས་བུ་ཡོད་པར་འགྱུར། ཞེས་རབ་བྱུང་ཡིན་ན་མཁན་སློབ་ཀྱི་དྲུང་དུ་ཁས་བླངས་པའི་རྩ་བ་དང་ཡན་ལག་གི་ཉེས་པས་གོས་མ་གོས་དང་། སོ་ཐར་གྱི་སྡོམ་པ་དང་མི་ལྡན་ན་སྔར་སྐྱེས་བུ་ཆུང་ངུའི་སྐབས་སུ་བཤད་པའི། རབ་བྱུང་ཡིན་ན་མཁན་སློབ་ཀྱི་དྲུང་དུ་ཁས་བླངས་པའི་རྩ་བ་དང་ཡན་ལག་གི་ཉེས་པས་གོས་མ་གོས་དང་། སོ་ཐར་གྱི་སྡོམ་པ་དང་མི་ལྡན་ན་སྔར་སྐྱེས་བུ་ཆུང་ངུའི་སྐབས་སུ་བཤད་པའི་མི་དགེ་བ་བཅུའི་དབང་དུ་སོང་མ་སོང་ཡང་ཡང་དྲན་ཤེས་ཀྱིས་བརྟགས་ཤིང་། བཀའ་གདམས་གོང་མ། བཀའ་གདམས་གོང་མ་རྣམས་ཀྱི་ཕྱག་ལེན་ལྟར་ཉིན་རེ་བཞིན་དགེ་སྡིག་གང་བྱས་ལ་རྡེའུ་དཀར་ནག་བཏང་ནས་བརྩིས་པས། རྡེའུ་དཀར་ནག་བཏང་ནས་བརྩིས་པས་ཞེས། དཀར་པོ་མང་བ་ལ་སྤྲོ་བ་དང་ནག་པོ་མང་བ་ལ་འགྱོད་སེམས་དྲག་པོའི་སྒོ་ནས་ཐུན་དངོས་གཞི་ལ་ཐོག་མར་རྡེའུ་ནག་པོའི་གྲངས་ཅི་ཙམ་བྱུང་གི་སྡིག་པ་དྲན་ཤེས་ཀྱིས་ཟིན་པ་རྣམས་ལ་ཕྱིར་བཅོས་དང་བཤགས་སྡོམ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བྱ་བ་དང་། བདག་གིས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་གྱུར་ཅིག་སྙམ་དུ་བསམ་པ་དང་ངག་ནས་ཀྱང་བརྗོད་ཅིང་། ཆགས་སེམས་ཀྱི་ཡུལ་ལ་ཆགས་པ་དྲག་པོ་སྐྱེས་པ་ཁ་ཁྱེར་དུ་མ་བཏང་བར་ཁ་ན་མ་ཐོ་བའི་ཉེས་པ་དང་མི་སྡུག་པ་དྲན་པའི་སྒོ་ནས་མགོ་གནོན་པ་སོགས་ཉོན་མོངས་གང་ཆེ་བ་དེ་ལ་རྣམ་སྨིན་སོགས་བསམ་ནས་གཉེན་པོ་བསྟེན་ཏེ་བསྒོམས་པས་ཚུལ་ཁྲིམས་དག་པ་ཞིག་འོང་། མི་དགེ་བ་བཅུ་སྤོང་བའི་ཚུལ་དེ་སྐྱེས་བུ་གསུམ་ཀར་འབྱུང་ལ། མི་དགེ་བ་བཅུ་སྤོང་བའི་ཚུལ་དེ་སྐྱེས་བུ་གསུམ་ཀར་འབྱུང་ལ་ངོ་བོ་འདྲ་ཡང་བསམ་པའི་ཁྱད་པར་གྱིས་དབྱེ་དགོས་སོ། འོ་ད་འདི་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ནི། བྱང་སེམས་ཀྱི་ཚུལ་ཁྲིམས་དང་ལྡན་པས། ལུས་ངག་གི་དགེ་བ་བྱེད་པ་རྣམས་ཡིན་ལ། དེ་ཡང་བསླབ་པ་གསུམ་ལ་ཞིང་ཁྱད་པར་ཅན་བླ་མ་སོགས་ལ་རིམ་གྲོ་བྱེད་པ། དཀོན་མཆོག་གསུམ་ལ་བསྔགས་པ་བརྗོད་ཅིང་གཞན་གྱི་དགེ་བ་ལ་ཡི་རང་བའི་ཚིག་སྨྲ་བ། ཚུར་གནོད་པ་ལ་སྔོན་ལས་སུ་ལྟ་བ། དགེ་བ་རྣམས་བསྔོ་སྨོན་གྱིས་རྒྱས་འདེབས་པ། དཀོན་མཆོག་ལ་མཆོད་པ་འབུལ་བ། དེའི་ཁྱད་པར་ཞེ་པོ་འདུག་ག། ང་རང་ཚོ་ཅིག་གིས་སྡུག་བསྔལ་མྱོང་བ་འདྲ་འདྲ་ཡིན་ནའི་ཅིག་ད་སོ་སོའི་ད་སྔོན་ལས་ཡིན་བསམ་པ་ཞིག་བསམ་བློ་འཁོར་ཡོང་དུས་ཡང་ཁོ་སེམས་ལ་ཡ་ཅིག་ཞེ་པོ་ཅིག་པའི་ཚ་ན་མ་ཐེག་ག་བཟོ་འདྲ་བའི་ཡང་དེའི་རྐྱེན་པས་ཁོང་ཁྲོ་ལངས་ཡ་བཟོ་འདྲ་རེད། མ་ཡོང་ཡ་ལ་ཞེ་པོ་ཁྱད་པར་འདུག་ག། སྤྱིར་ཡང་ཅིག་ག་སོ་རེ་ཕ་གི་ཆུང་ཙག་ཅིག་ནས་པས་ལས་ཡིན་ལས་ཡིན་ལས་ཡིན་ཟེར་ནས་སོ་སོ་སྒྱིད་ལ་ཉེ་བོ་ཞིག་སྡོད་ཡ་དེ་མེད་པ་བྱས། ཡང་ཅིག་རྐྱེན་ངན་ཅིག་ཐོག་ཏུ་བབས་པའི་གནས་སྐབས་ལ་ད་སོ་སོའི་སྔོན་བསགས་ལས་ཡིན་བསམ་པ་བསམ་ནས་ཅིག་གི་སེམས་ནང་ལ་པའི་མི་བཟོད་པ་དེ་ཤུགས་ཆུང་འགྲོ་ཡ། ཨེ་ནི་འཁོར་བ་ཅིག་ཞེ་དྲག་གི་སྡུག་བསྔལ་བསམ་ཡ་དེ་ཞེ་པོ་ཕན་ཐོགས་ཡོད་རེད། ང་ཚོ་མང་ཆེ་ཁ་ཆག་ན་རེ་ཡོང་བསྡད་དེ་ཡིན་དུས་ཁ་ད་འཁོར་བའི་རང་བཞིན་དེ་འདྲ་ཞིག་ལས་མ་གཏོགས་མེད་པ་ཡིན་དུས་ཙང་ནས་འཁོར་བ་ཅིག་ཞེ་དྲག་གི་སྡུག་བསྔལ་བསམ་ནས་ཨ་ད་དེ་ད་པོ་ཏོ་བའི་ཨ་འདྲ་ཁ་ས་གསུང་དོན་སོང་བ་པོ་ཏོ་བའི་གསུང་ཨེ་ནི་ཅིག་ན་རྒྱུ་དང་ཚ་རྒྱུ་དང་དེ་འདྲའི་པའི་རྒ་བའི་སྡུག་བསྔལ་ལ་སོགས་པ་དེ་འདྲ་མང་པོ་བྱུང་བསྡད་དེ་ཨེ་ནི་ན་རྒྱུ་བཞིན་ན་བ་ཡིན། ཤི་རྒྱུ་བཞིན་ཤི་བ་ཡིན། དེ་འཁོར་བའི་མཚན་ཉིད་དང་རང་བཞིན་ཡིན་ཟེར་གསུངས་ཡ་ད་དེ་ངོ་ཐོག་རེད་འདུག་བ། དེ་འདྲའི་བསམ་བློ་བཏང་ཡོང་དུས་ཁོ་ཅིག་སེམས་ནང་ལོགས་ལ་དཔེ་ཞེ་པོ་ཅིག་གི་མི་བཟོད་པ་དེ་ཤུགས་ཆུང་འགྲོ་ཡ་ལ་ཞེ་དྲག་ཕན་ཐོགས་ཡོད་རེད། ཨེ་ནི་རབ་ལ་བྱུང་ན་ད་སོ་སོ་ཅིག་རྐྱེན་ངན་བྱུང་བ་འདི་གིས་འགྲོ་བ་མང་པོས་ཨེ་ནི་ད་རྐྱེན་ངན་ འདི་ཡི་གོ་ཆོད་པ་ཡོང་བ་ཤོག་བསམ་ནས་བསམ་བློ་བཏང་པ་ཡིན་ན་ད་དུང་པའི་ཡིད་ཚིམ་པ་ཡོང་ཡག་དང་པའི་སྤོབས་པ་སྐྱེ་ཡག་དེ་འདྲ་ཡོང་གི་རེད་པ། ད་དེ་ཞེ་པོ་ཁྱད་པར་འདུག་ཚུར་གནོད་པ་ལ་སྔོན་ལས་སུ་ལྟ་བ། དགེ་བ་རྣམས་བསྔོ་སྨོན་གྱིས་རྒྱས་འདེབས་པ། དཀོན་མཆོག་ལ་མཆོད་པ་འབུལ་བ། བག་ཡོད་པའི་དགེ་བ་རྒྱུན་མི་འཆད་པ། དབང་པོའི་སྒོ་ཉོན་མོངས་པའི་ཕྱོགས་ལས་སྲུང་བ། ཟས་ཀྱི་ཚོད་རིག་པ། ནམ་གྱི་ཆ་སྟོད་སྨད་ལ་རྣལ་འབྱོར་ལ་བརྩོན་པ། དགེ་བའི་བཤེས་གཉེན་རྣམས་མ་རྙེད་ན་རང་གིས་རང་གི་བཤེས་གཉེན་བྱས་ཏེ། དེ་དཔེ་སྙིང་རྗེ་པོ་འདུག་བ། བདག་ཉིད་བདག་གི་མགོན་གསུངས་པ་ནང་བཞིན་རང་གིས་རང་གི་བཤེས་གཉེན་བྱས་བྱས། དེ་དཔེ་སྙིང་རྗེ་པོ་རེད། དགེ་བའི་བཤེས་གཉེན་རྣམས་མ་རྙེད་ན་རང་གིས་རང་གི་བཤེས་གཉེན་བྱས་ཏེ་གཉེན་པོ་བསྟེན་པ། ཉེས་པ་རྣམས་ཡུལ་ཁྱད་པར་ཅན་ལ་བཤགས་པ་རྣམས་ལས་ཏིང་ངེ་འཛིན་བསྒོམ་པ་ལྟ་བུ་ཐུན་དངོས། དཀོན་མཆོག་གི་མཆོད་པའི་སྟ་གོན་སོགས་ཐུན་མཚམས། བག་ཡོད་བསྟེན་པ་དང་ཤེས་བཞིན་གྱི་བྱ་ར་སོགས་ནི་གཉིས་ཀ་ལ་དགོས་ཤིང་བླ་མ་བསུ་བ་དང་རྟེན་བསྟོད་པ་སོགས་ནི་དུས་ཀྱི་ངེས་པ་མེད་མོད། ད་ལྟ་ཕྱག་ལེན་ལ་ཐུན་དངོས་གཞི་ལ་བཤད་མ་ཐག་པ་མཐའ་དག་དཔྱད་འཇོག་དང་དཔྱད་འཇོག་སྐབས་དང་སྦྱར་ཏེ་དམིགས་པ་སྐྱོང་བ་ལགས། སྡོམ་ཆེན་པོ་ཡག་པོ་ཞེ་པོ་གསུངས་ཤག་སེམས་ཅན་གོང་ས་ལྔ་པ་ཆེན་པོ་གྱོང་པོ་ཞེ་དྲག་རེད་འདུག་ག་དེ། ད་དགེ་ལུགས་ཀྱི་ལམ་རིམ་འཇམ་དཔལ་ཞལ་ལུང་འདི་མཛད། རྫོགས་ཆེན་གྱི་རིག་འཛིན་ཞལ་ལུང་འདི་མཛད། ཨ་ནི་མཚན་ཉིད་ཀྱི་ཡིག་ཆ། དབུ་མ། ཐེག་ཆེན་རྒྱ་མཚོར་འཇུག་པའི་གྲུ་གཟིངས། བསྡུས་པོ་ཡག་པོ་ཞེ་པོ་ཅིག་འདུག་ག་ཨ་ནི་ཕར་ཕྱིན་བློ་བཟང་དགོངས་རྒྱན། ད་ལྟ་དབུ་ཕར་གཞུང་འདི་སྔ་མོ་ང་ལྟ་ཡག་དེ་དཔེ་ཆ་འདི་གཉིས་རེད། དེ་ནི་དེ་ག་ས་དེ། རང་ལུགས་དེ་དེ་ནི་ངས་གཟིམ་ཡོད། རང་ལུགས་བཞག་པ་དེ་གཟིམ་ཡོད་རེད། དེ་ཡུན་ཙམ་ཅིག་རྟགས་སྐྱོན་བྱས། གཟིམ་ག་དེ་དེ་མ་རྟགས་སྐྱོན། ཨ་ནི་གཟིམ། སྐྱོ་ཡག་ཞེ་དྲག་སྐྱོ་རེད། ད་ནི་བརྗེད་ཚར་ཤག་ད། ང་དེ་འདྲ་རེད། བྱས་ཙང་ཞེ་དྲག་འཛོམས་པོ་རེད་ཤག་དངོས་གནས་དྲང་གནས་ཀྱི་དཔེ་ཡང་དཔེ་འཇིག་རྟེན་སྲིད་ལུགས་ཟེར་ན་མི་འདུག་དེ་འདྲའི་ཐོག་ནས་ཡིན་ན་ཡང་འཇོན་པོ། གྱོང་པོ། ཡང་འདི་ཁོ་རང་སྒེར་གྱི་ག་སོགས་རེད། ད་གནས་སྟངས་བརྩིས་པ་ཡིན་ན་དཔེ་དེ་མི་གྲྭ་པ་ཉམ་ཆུང་ཅིག་རེད་འདུག་བ། ཁོ་རྣམ་ཐར་ཅིག་ཡོད་རེད། རྣམ་ཐར་བྲིས་མ་བྱུང་གི་ངམ་ཁྲི་རམ་ཞེས་གསུང་གི་ཡོད། ཟེར་ཞུ་གོ་ང་དཔེ་ཅིག་བྲིས་མ་ཅིག་རག་ཡ་རག་སོགས་འདི་ནང་ལ་ཡང་ཨ་ནི། སྐུ་མདུན་ཁྲིད་ཀྱི་ཉེ་འཁོར་དེ་ཚོ་གྲས་པའི་ནང་ཚགས་རང་ཅིག་བཞུགས་མ་གཏོགས་ཅིག་དེའི་དཔེ་ཅིག་མི་ག་སོགས་མི་ད་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས་དེ་འདྲ་ག་གེ་ཡོད་མ་རེད། ས་རྩེའི་མཚན་གཟིམ་ཁང་གི་མཚན་གཟིམ་ཁང་གི་གཟིམ་སྦུག་ནང་དེ་སྐུ་མདུན་བཞུགས་པའི་སྐབས་ལ་བཞུགས། ཨ་ནི་དེའི་ཉི་འོད་ནང་དེ་ཞབས་གྲས་སུ་དེ་བསྡད་བསྡད་ཀྱི་རེད། ཨ་ནི་ཡིན་ནའང་སྐུ་མདུན་གྱིས་ཨ་ནི་ཨོ་ཡེ་ཟེར་གསུངས་ན་ལན་ཞུ་གི་མ་རེད། འདི་ལྟར་ཉི་འོད་ཏོག་ཙམ་གྲང་མོར་འབྱོར་ཡིན་ཙང་མགོ་གཟན་མགོ་བཏུམ་བྱས་འདུག་ཁ་བཏུམ་བསྡད་ཀྱི་རེད། ལན་དང་པོ་གསུངས་པའི་ཁ་ཐུག་ཡར་ཡོ་རྒྱུག་མ་རེད། གཉིས་པ་གསུངས་པའི་ཁ་ཐུག་ལ་ཡོ་མ་རྒྱུག་ཞིག་བསྡད་ཀྱི་རེད། དེ་ནས་གསུམ་པ་གསུངས་པའི་ཁ་ཐུག་ལ་ཨ་ནི་གཟན་ནས་མར་བཏུམ་ལོ་ཟེར་ནས་ཡར་ཟེར་བ་རེད། ཨ་ནི་ཅིག་སྐུ་ཆས་རུ་དེ་འདྲས་ཨ་ནི་ཅི་ཅིག་ག་པར་ཡོད་པ་དེ་ཁྱེར་ཤོག་གསུངས་ཙང་ནས་ཨོ། སྐུ་མདུན་ཁྱེད་རང་གིས་དེ་བཞག་སོང་ཨ་ཟེར་ནས་ཡར་འདུག་ཞུ་གི་རེད། གྲྭ་པ་གྲྭ་རྐྱང་རང་བྱས་བྱས། ག་སོགས་རེད་པས་ཆེ་འབྲིང་ཆུང་འབྲིང་ཡིན་པ་ཅིག་གསལ་པོ་འདུག་ག་ཟེར་ཉི་མ་མ་གཞི་འདི་ལྟར་ཡང་མི་ཚོ་བླ་སློབ་ཀྱི་འབྲེལ་བ་ཡོད་རེད། ཕལ་ཆེར་འདི་རེད་ཨ་འདྲ། སྨོན་འདུན་གཏེར་བདག་གླིང་པ་ཡིན་ན་ཅིག་ཡིན་པ་ཡོད་ཡིན་ན། རིན་ཆེན་དཔལ་ཕྲེང་ཡིན་ན། ཅིག་ཨ་ནི་གཟིམ་ཆུང་ཕེབས་པའི་ཁ་ཐུག་ལ་ཡ། གཟིམ་ཆུང་ལ་སྤོས་སྤར་བྱས་བཞག་ཞིག་མེད་འགྲོ། བྱས་ཙང་ཨ་ནི། ཁོང་ལ་ཡ་ཁོ་གཉིས་གཅིག་རེད། དཔལ་ཕྲེང་ཡིན་ན། གཏེར་བདག་གླིང་པ་ཡིན་ན་གཅིག་རེད། ཁོ་གཉིས་ཡར་ཕེབས་པའི་ཁ་ཐུག་ལ་ཁོ་རང་གཉིས་སྤོས་ཀྱི་དེ་མཉེས་པ་མེད་པ་འདྲ་འདུག་ག་སྤོས་ཀྱི་དུ་བ་དེ། དེ་ཙང་ཨ་ནི་མི་ནག་ཕེབས་པ་དང་གཟིམ་ཆུང་ནང་ལ་སྤོས་ཡོད་དུས་ཙང་ནས་ཨོ་རྒྱལ་དབང་གི་གཟིམ་ཆུང་ནང་ལ་ག་ས་དེ་དུ་བ་དེ་འདྲ་བཏང་ནས་བླུགས་སྲོལ་ཡོད་དམ་མེད་ཟེར་ནས་གཏིང་ནས་ཆུ་བླུགས་ཞེས་ཚོབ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 ་ཟེར་ནས་སྤོས་མེ་དེ་སེལ་གྱི་རེད་ཟེར། དཔེ་ཞེ་པོ་ནང་ཚགས་ཅིག་ཤུགས་ཤིག་མེད་ཅིག་རེད་འདུག་ག་ཨོ་དེ་འདྲ་རེད་ཤག་དངོས་གནས་དེ་གྱོང་པོ་རེད་ར་མི་དེ། དཀོན་མཆོག་གི་མཆོད་པ་དེ་འདྲ་བྱས། འོ་དེ་ད་ལྟ་ཕྱག་ལེན་ལ་ཐུན་དངོས་གཞི་ལ་བཤད་མ་ཐག་པ་ད་ལྟ་དཔྱད་འཇོག་སྐབས་དང་སྦྱར་ཏེ་དམིགས་པ་སྐྱོང་བ་ལགས། སྐུ་མདུན་སྐུ་གོང་མ་ཡིན་དེ་འདྲ་རེད་འདུག་ག། སྐུ་མདུན་སྐུ་གོང་མ་ཡིན། དེ་དུས་སྐབས་དེ་ནོར་གླིང་གི་ད་སྐལ་བཟང་ཕོ་བྲང་དེ་འཛུགས་སྐྲུན་གནང་བའི་ཁ་ཐུག་ཡིན་པ་རེད། དེ་དུས་ཨོ་ཧོ་ཧོ་ཧོ། དེ་ཆགས་པའི་ད་ཆགས་སོང་ངས། དེ་དུས་རྡོ་བདག་ལ་ཡ་དམ་དྲག་ཞིབ་ཞིབ་གནང་བྱས། ཨེ་ནི། ཉི་མ་གཅིག་ཨེ་ནི་འདུག་ཨ་བོ་རྒྱ་སེ་འདུག་ཅིག་གཟིགས་སྐོར་ཅིག་ཕེབས་ཡིན་པ་རེད། ཕེབས་དུས་ཙང་ནས་དེ་སྐལ་བཟང་ཕོ་བྲང་དེ་བཞེངས་བཞིན་པའི་རྒྱབ་ལོགས་དེ་ཁོང་ཚོ་རྡོ་སོགས་ཁ་ཤས་ཅིག་ངལ་གསོ་བརྒྱབ་བསྡད་ཡོད་རེད། ངལ་གསོ་བརྒྱབ་ནས་ཨེ་ནི་སྣ་ཐག་འཐེན་བྱས། སྣ་ཐག་འཐེན་བྱས། ཨེ་ནི་རྨོངས་པ་བརྒྱབ་བྱས། ད་སྣ་ཐག་འདི་ཐང་ཆད་པའི་ཁ་ཐུག་ལ་ནི་དཔེ་ཐང་ཆད་པ་བཟང་ཡག། གྲོད་ཁོག་ལྟོགས་པའི་ཁ་ཐུག་སྣ་ཐག་འཐེན་ན་དཔེ་གྲོད་ཁོག་ཡི་ཏོག་ཙམ་རྒྱགས་འགྲོ་མཁན་བཟོ་འདྲ་ཅིག་དཔེ་ཡག་པོ་ཞེ་པོ་ཅིག་དེ་ད་དེ་འཐེན་ཆོག་གི་མ་རེད། ད་རྡོ་བདག་ལ་ཨེ་ནི་དམ་དྲག་གནང་གི་ཡོད་རེད་ཟེར་ནས་ཁོ་ཚོ་སྡུག་སྐད་རྒྱབ་བསྡད་ཡིན་པ་རེད། ཟེར་ན་སྐུ་གོང་མ་འདུག་ཚུར་ཕེབས་བྱས། འདི་གསན་ཙང་མགྱོགས་མགྱོགས་ཕར་ཁ་ལ་ཡ་ལྟག་ལོག་རྒྱབ་བྱས་ཕར་ལོག་བསྡད། འདི་ཞིག་འདུག་བ། ཡང་སྒྲུང་གཅིག་ཡོད་རེད། ད་སྒྲུང་ཟེར་ན་འདི་ནི་དངོས་ཡོད་གནས་ཚུལ་ད། དེ་དུས་ཨ་ད་འདི་བརྗོད་གྲྭ་ཚང་སྐུ་ཞབས་གཅིག་ཡོད་རེད། དེའི་པ་ཕ་དེ་སྨར་ཁམས་པ་གཅིག་ངས་ངོ་ཤེས། སྙིང་རྗེ། གྲྭ་པ་དེ་ད་བ་རྒྱལ། ཁྱེད་ཚོ་ཁ་ཤས་སྐྱེས་པ་ཁ་ཤས་ཤེས་ཀྱི་རེད། བ་རྒྱལ་ཡོད་པ། བ་རྒྱལ་པ་ཕ་དེ། ལོ་80་ནང་སླེབས་ཡོད་དེ་དུས། གཟུགས་པོ་ཐང་པོ་བཞག་རེད། པ་ཕ་དེ་གིས་བཤད་ཡག་འདུག། ཨ་ནི་སྐུ་མདུན་སྐུ་གོང་མའི་མི་རྒན་འདི་བྱས་པའི་ཁ་ཐུག་ལ། སྤྱིར་དཀར་པོ་དེ་སྐྱོན་པའི་ཁ་ཐུག་ལ་ཡ། དེ་ནས་ཚོང་པ་འདྲ་ཁ་ཤས་ཀྱིས་རྡོ་ཞལ་འདེབས་ཕུལ་ཡིན་པ་རེད། རྡོ་ཞལ་འདེབས་ཕུལ་ནས། ཨ་ནི་པ་ཕ་དེ་ཚོས་བྲེལ་བ་བྱས་བྱས་བྲེ་ཁ་ཤས་ཀྱིས་དེ་རྡོ་འཁྱེར་བྱས་ཞལ་འདེབས་མར་ཕུལ་དྲགས་འདུག་བ། ཕུལ་བ་ཡོང་པ་དྲགས་འདུག་བ། ཨ་ནི་པ་ཕ་ཡིན་ན་མར་བྲེ་བཏེགས་བྱས་བྲེ་གི་ལག་ཐོ་བྱས་བྱས་མར་ཡོང་པའི་ཁ་ཐུག་ལ་ཡ། བྲེ་གཅིག་ལམ་ཁ་གཞན་དག་ཞིག་ཏུ་ཕར་ཕྱིན་པ་ཡིན་པ་རེད། དེ་ནི་ཕར་དེ་ཅིག་སོག་པོའི་བཟོ་འདྲ་ཅིག་གིས་དེ་འཁར་རྒྱུག་བཙུགས་དེ་ངན་ཞིག་མི་ནག་ཡོང་གིས། ཨ་ནི་རྒན་རྒན་རྒན་རྟ་དེ་བཀག་དང་ཟེར་ལབ་ཡིན། ཨ་ནི་དེ་ཆང་ཁ་དེ་བསྣམས་བྱས་པས་རྟ་དེ་ཞེ་པོ་ཅིག་བཀག་པ་ན་འདུག། ཞུ་གོ་ཆེ་དེ་སྐུ་གོང་མ་རེད་འདུག། བྱས་ཙང་རྒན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 ་རྟ་དེ་བཀག་རྟ་དེ་བཀག་ཟེར་ཙང་པས་ཧུར་ཐག་པ་བཀག་ཡག་པོ་རེད་དེ་ཚོ་བྱས་ཏེ། དེ་ག་རང་ཚོ་ད་གོང་ས་ལྔ་པའི་ང་ཚོ་འབྲེལ་བ་རུ་ཅིག་སླེབས་ཀྱི་འདུག་བ། ཨ་ནི་སྐུ་མདུན་སྐུ་གོང་མའི་འབྲེལ་བ་རུ་སླེབས་ཀྱི་འདུག་བ། ད་ག་ཚོད་ཤེས་སྙིང་འདོད་ཟེར་འདི། ད་ཅི་ད་དེ་ཚོའི་གྲས་དེ་དངོས་གནས་རང་ཐུགས་སྐུ་སྒེར་གྱི་ངོས་ནས་གྲྭ་པ་ཉམ་ཆུང་ཡ་རབས་དེ་འདྲ་བྱས། ད་འགན་ཡོད་པའི་ཆ་ནས་ཡང་དྲག་པོ་བྱེད་མཁན་རེད་འདུག་བ། འོ་དེ་འདྲ་རེད་ཤག། ལྷག་ཏུ་སྐུ་གོང་མ་རྒན་ཉི་མས་ཡང་གསུང་གི་ཡོད། སྐུ་གོང་མ་གྲྭ་སའི་ནང་གི་ཅིག་དགེ་བཤེས་དང་དེ་འདྲ་ལ་ཡ་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་རེད། གཞུང་ཞབས་ཚོ་སྒམ་པོ་བྱས། གྲྭ་སའི་ནང་གི་དགེ་བཤེས་ཚོ་དམིགས་བསལ་གྱི་འབྲེལ་བ་ཡོད་པ་ཅིག་རེད་འདུག་བ། དེ་འདྲ་རེད་ཤག་དེ། ད་དེ་འདྲ་བྱས། ད་ལྟ་ཕྱག་ལེན་ལ་ཐུན་དངོས་གཞི་ལ་བཤད་མ་ཐག་པ་མཐའ་དག་དཔྱད་འཇོག་སྐབས་དང་སྦྱར་ཏེ་དམིགས་པ་སྐྱོང་བ་ལགས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ནི། བྱང་ཆུབ་སེམས་དཔའ་སེམས་ཅན་ལ་ཕན་འདོགས་པ་སྟེ། དེ་ལ་ཡང་རྣམ་པ་11་ཏུ་བཤད་པས། ཁ་ན་མ་ཐོ་བ་མེད་པའི་སྒོ་ནས་ལོངས་སྤྱོད་རྐུན་པོས་མི་ཁྱེར་བའི་ཐབས་བསྟན་པ་ནི། དེའང་རྣམ་པ་11་ཏུ་བཤད་པས་ཟེར། ད་ངས་ལ་ཨ་ནི་ཁ་ན་མ་ཐོ་བ་མེད་པའི་སྒོ་ནས་ལོངས་སྤྱོད་རྐུན་པོས་མི་ཁྱེར་བའི་ལས་ཐབས་བསྟན་པ་ནི། བྱ་བ་བྱེད་པའི་གྲོགས་ཀྱི་དོན་བྱེད་པ་དང་། གཅིག། ནད་པ་ལ་སྨན་པ་དང་། ནད་པ་ལ་སྨན་དང་རྐང་པ་ཉམས་པ་ལ་བཞོན་པས་གནས་སུ་སྐྱེལ་བ་ལྟ་བུ་ནི། ཨོ་སེམས་ཅན་དོན་བྱེད་ཀྱི་བྱ་བ། འོ་ད་འདི། འོ་རེད། འདི་བྱ། ཁ་ན་མ་ཐོ་བ་མེད་པའི་སྒོ་ནས་ལོངས་སྤྱོད་རྐུན་པོས་མི་ཁྱེར་བའི་ཐབས་བསྟན་པ། ཡང་རྩུབ་སྤྱོད་རུ་དཔེ་ཅིག་སྡིག་སྤྱོད་སོགས་དེ་འདྲ་མེད་པ་བྱས། བྱ་བ་བྱེད་པའི་གྲོགས་ཀྱི་དོན་བྱེད་པ་དང་། བྱ་བ་བྱེད་པའི་གྲོགས་ཀྱི་དོན་བྱེད་པ། ནད་པ་ལ་སྨན་པ་དང་རྐང་པ་ཉམས་པ་ལ་བཞོན་པས་གནས་སུ་སྐྱེལ་བ་ལྟ་བུ་ནི། སྡུག་བསྔལ་གྱི་ སྡུག་བསྔལ་གྱི་གྲོགས་ཀྱི་དོན་བྱེད་པ། སྡུག་བསྔལ་བ་ཅན་གྱི་གྲོགས་བྱེད་པ། ཆོས་བསྟན་ནས་ཉེས་སྤྱོད་ལས་ལྡོག་པའི་ཐབས་སྟོན་པ་ལྟ་བུ། ཐབས་ལ་རྨོངས་པའི་དོན་བྱེད་པ། བསྙེན་བཀུར་སོགས་བྱེད་པ་ལྟ་བུ། ཕན་འདོགས་པའི་དོན་བྱེད་པ། སེང་གེ་དང་སྟག་ལ་སོགས་པའི་གནོད་པ་ལས་སྐྱོབ་པ་ལྟ་བུ་འཇིགས་པས་ཉེན་པའི་དོན་བྱེད་པ། ཕ་མ་དང་བྲལ་བའམ་ཆོམ་རྐུན་གྱིས་ནོར་འཕྲོག་པ་སོགས་མྱ་ངན་གྱིས་ཟིན་པ་ལ་མི་རྟག་པའི་གཏམ་གྱི་སྒོ་ནས་སེལ་བ་ལྟ་བུ་མྱ་ངན་གྱིས་སེལ་བའི་དོན་བྱེད་པ། འོ་དེ་འབྲོམ་སྟོན་པ་དང་ཨ་ནི་དེ་དགོན་པ་བ་བྱས་ནས་དགོན་པ་བ་ཇོ་བོ་རྗེ་གི་མ་བྱན་གནང་གི་ཡོད་པ་རེད། ད་མ་བྱན་བྱས་ནས་ཞིབ་ཞིབ་ད་གི་ལྡ་ལི་དགོས་ཡ་ཡོད་མ་རེད། ལྡ་ལི་མེད་ཙང་དགོས་ཡ་ཡོད་མ་རེད་པ། ད་ཅིག་ད་ཇ་མར་ཅིག་རྒྱུག་ན་མིན་འགྲོ། ཇ་མར་བྱས་བྱས། ཨ་ནི་ཉི་མ་གཅིག་དགོན་པ་བ་ད་ང་ཇོ་བོ་རྗེ་གི་པའི་ཞབས་ཕྱི་ཞུས་བྱས། ཨ་ནི་འདི་འདྲ་གི་ད་མ་བྱན་སོར་བྱས་བྱས་ཨ་ནི་ད་སྒོམ་ཡག་ད་སྒོམ་ལོང་མི་འདུག་ཟེར་ནས་སྡུག་སྐད་སྐྱོན་པ་རེད། འབྲོམ་སྟོན་པ་ལ་ཡ། ཨ་ནི་འབྲོམ་སྟོན་པས་སྡུག་སྐད་དེ་གསན་བྱས། ཨ་ནི་སྡུག་སྐད་ཕར་མཉམ་དུ་བསྐྱོན་ནས། ཨོ་ད་ང་ཡང་ཨ་ནི་དེ་ཇོ་བོ་རྗེ་ཅིག་ལོ་ཙཱ་ཞུ་ཡག་སོར་ཕྱག་གཡོག་རྒྱུ་ཡག་སོར་འདུག་བྱས་བྱས་ང་ཡང་སྒོམ་ལོང་མི་འདུག་ཟེར་ནས་སྡུག་སྐད་དེ་མཉམ་དུ་བསྐྱོན། སྡུག་སྐད་མཉམ་དུ་བསྐྱོན་ནས་ཨ་ནི་དེ་དགོན་པ་བ་དང་མཉམ་དུ་ལ་པའི་ག་སོགས་ད་སྡུག་སྐད་པའི་ད་ག་ད་དཀའ་ངལ་ཡོད་བསྡད་པ་དེ་འདྲ་འདྲ་ཅིག་གསུངས་ནས་དེ་གསུངས་ཚར་རེད་གཞུག་གུ་དེ། དེ་ལྟ་ན་ཡང་། ད་སྒོམ་ལོང་མི་འདུག་སྟེ་ད་བླ་མའི་ཕྱག་གཡོག་རྒྱུག་ཨ་ནི་ཅིག་ཕ་གི་ཅིག་ཞབས་འདེགས་སྒྲུབ་ཡག་གསུང་སྒྱུར་ཞུ་ཡག་སོགས་པའི་དེ་གྱིས་དེ་ད་བསམ་པ་ནི་ད་ཞུས་ན་ཨ་ནི་ད་དེ་ལ་ལྷག་གི་སྒོམ་རྒྱག་ཡག་ཡོད་མ་རེད་ཟེར་ནས་གསུངས་འདུག་བ། འོ་འདི་གསུངས་པ་ད་ག་ཨ་ནི་དགོན་པ་བའི་ཐུགས་ལ་ཡ་འོ་ད་བླ་མའི་ཞབས་ཕྱི་ཞུ་ཡག་ད་དེ་ལ་ལྷག་ག་ཅིག་གི་ད་སྒོམ་རྒྱག་ཡག་མེད། ད་ཡིན་ན་དེ་རང་ཡིན་དགོངས་ཅིག་གི་བློ་བདེ་པོ་ཞེ་པོ་བྱུང་བ་ཅིག་བྱས་ཙང་ང་རང་ཚོས་ཅིག་མི་སྡུག་སྐད་བརྒྱབ་ནས་ཅིག་སེམས་སྐྱོ་པོ་ཞེ་པོ་དེ་འདྲ་ཞིག་བཤད་དུས་ད་གིན་རང་བོད་སྐད་མིན་བྱས་བོད་པ་ཅིག་སྲོག་རླུང་འཕར་ཏེ་ཤག་བུ་མོ་གཉིས་ཌི་པི་རེ་ཤན་བྱུང་བསྡད་པ་ཅིག་ཨ་ནི་ད་བྱས་ན་གི་མི་འདུག་བ། ཨ་ནི་བྱས་སྐེ་ནས་ཚུར་འཇུས། ཨ་ནི་ང་རས་སྡུག་སྐད་ཏོག་བརྒྱབ་ཡིན། དཀའ་ངལ་ང་ལས་ཤ་ཡོད་ད། ད་ཡིན་ནའི་དཀའ་ངལ་བྱུང་དེ་དེ་སེམས་སྐྱོ་བྱས་འདུག་སེ་བསྡད་ནས་ཨ་ནི་འདི་ཕན་ཡག་གི་མི་འདུག་ག་ད་ཅིག་ཕྱོགས་གཞན་དག་ནས་བསམ་བློ་བཏང་ནས་སོ་སོ་སེམས་ཀྱི་ནང་སོ་སོ་སྙིང་སྟོབས་རུ་སྐྱེད། རེ་བ་རུ་སོ་སོས་བསླབ། རེ་བ་རུ་བཟོས། ད་དེ་འདྲ་བྱེད་དགོས་རེད་ད་ཟེར་ང་འདུག་སེ་ལབ་ཡིན། བྱས་ཙང་ད་འདི་གལ་ཆེན་པོ་ཞེ་དྲག་རེད། མི་གཅིག་སྐྱོ་པོ་དེ་འདྲའི་སྡུག་སྐད་ཞེ་པོ་དེ་འདྲ་བརྒྱབ་བསྡད་མཁན་དེ་འདྲའི། ད་ངས་ལ་སྡུག་སྐད་བརྒྱབ་ཡག་དེ་ང་རང་ཚོ་ཡོད་པའི་སྡུག་བསྔལ་དཀའ་ངལ་ཡོད་པ་དེ་སྡུག་སྐད་བརྒྱབ་ཡག་རྒྱུ་ཆ་ཡོད་པ་དེ་ཕར་ཅིག་བཤད། ད་དེ་འབྲོམ་སྟོན་པས་ད་གསུང་ཡག་དེ་དཔེ་ཡག་པོ་རེད་ཤག་མྱ་ངན་གྱིས་གཟིར་བའི་དོན་བྱེད་པ། སོ་སོ་བའི་སྡུག་བསྔལ་ཁྱོན་ནས་མེད་པའི་བཟོ་ཅིག་ཕར་ཅིག་བཀའ་སློབ་གནང་གི་བཟོ་ཅན་ཆོག་གི་མི་འདུག་བ། སྡུག་སྐད་མཉམ་དུ་བརྒྱབ། སྡུག་སྐད་མཉམ་དུ་བརྒྱབ། དེ་ལྟ་ན་ཡང་ཨེ་ད་སེམས་ཤུགས་མ་ཆག་བྱས་འདུག་སེ་བྱེད་ཀྱི་ཡོད་ས། ང་རས་འདུག་སེ་བྱེད་ཀྱི་ཡོད། ཨེ་དེ་འདྲ་བྱེད་ཟེར་ལབ་ན་ཡག་པོ་འདུག་ག་མྱ་ངན་གྱིས་གཟིར་བའི་དོན་བྱེད་པ། ཁ་ཟས་ཀྱིས་དབུལ་བ་ལ་ཡིད་དུ་འོང་བའི་ཟས་སྟེར་བ་ལྟ་བུ་ཕོངས་པའི་དོན་བྱེད་པ། ཆོས་མཐུན་པའི་གོས་སྟེར་བ་དང་། འདོད་ཆགས་ཅན་ལ་མི་སྡུག་པ་སྟོན་པ་སོགས་གནས་འཆའ་བར་འདོད་པའི་དོན་བྱེད་པ། ཕ་རོལ་པོ་དགེ་བ་ལ་སྦྱོར་མི་ནུས་པ་མཐོང་ན་མི་འདོད་པའི་ལུས་ངག་གི་སྤྱོད་ལམ་སྤངས་ཏེ་སེམས་ལ་ཕན་པར་བྱ་བ་ནི། བློ་མཐུན་པར་འདོད་པའི་དོན་བྱེད་པ། ཚུལ་ཁྲིམས་སོགས་ཀྱི་ཡོན་ཏན་ལ་གཟེངས་བསྟོད་པ་ནི་ཡང་དག་པར་ཞུགས་པའི་དོན་བྱེད་པ། བཞི་བརྒྱ་པའི་ནང་ལ་ཡང་སློབ་མ་བསྟེན་སྟངས་ཡོང་གི་འདུག་ག་སློབ་མ་ཞེ་སྡང་ཅན་ཡིན་ན། དེ་དང་བསྟུན་པ་ཅིག་གིས་ཡང་བྱེད་སྟངས་འདི་འདྲ་བྱ་བ་རེད། སློབ་མ་འདོད་ཆགས་ཅན་ཡིན་ན། ཡང་དེ་ལ་བསྟུན་པ་ཅིག་གིས་བྱེད་སྟངས་འདི་འདྲ་དགོས་པ་རེད་ཟེར་ནས་གསུངས་འདུག་ག་ད་བ་དེ་ཚོ་དེ་དཔེ་གལ་ཆེན་པོ་རེད་ཤག་སྡིག་པ་བྱས་པ་ལ་ཆད་པ་གཅོད་པ་ལྟ་བུ་ནི་ལོག་པར་ཞུགས་པའི་དོན་བྱེད་པ། དམྱལ་བ་སྤྲུལ་ནས་གཞན་སྡིག་པ་ལས་ལྡོག་པ་ལྟ་བུ་དང་། ཆོ་འཕྲུལ་ཡ་མ་ཟུང་བསྟན་ནས་གཞན་འདུན་པར་བྱེད་པ་ལྟ་བུ་ནི་ད་དེ་ཡོད་མ་རེད། རྫུ་འཕྲུལ་གྱི་སྒོ་ནས་གདུལ་བྱའི་དོན་བྱེད་པ་སྟེ་11་པོ་འདི་དག་ལ་དངོས་སུ་བྱ་ནུས་མི་ནུས་དང་། དུས་ལ་ངེས་མི་ངེས་སྣ་ཚོགས་ཀྱང་ཐུན་དངོས་ལ་དཔྱད་སྒོམ་གྱི་ཚུལ་གྱིས་ཉམས་སུ་ལེན་དགོས་པས་ཚིག་བཤད་ཙམ་དུ་མ་སོང་བ་གནད་དུ་ཆེ། དེ་ཡང་ཕར་ཕྱིན་བསྡུས་པ་ལས། ཚུལ་ཁྲིམས་ཉམས་པས་རང་དོན་མི་ནུས་ན། གཞན་དོན་ཚུལ་ལ་མཐུ་ཡོད་ག་ལ་ཡོང་། ག་ལ་འོང་། དེ་ཕྱིར་གཞན་དོན་ལེགས་པར་བརྩོན་པ་ཡིས། འདི་ལ་རིམ་གྲོ་གློད་པར་རིགས་མ་ཡིན། ཞེ་ལྷོད་གཏོང་རྒྱུ་མ་རེད་ཞེས་ དོན་གཉིས་སྒྲུབ་པ་ལ་ཚུལ་ཁྲིམས་འདི་རྩ་བ་ལྟ་བུར་གསུངས་པས་གཞན་གནོད་གཞི་དང་བཅས་པ་སྤོང་བའི་ཚུལ་ཁྲིམས་ལ་གོམས་པ་གོང་ནས་གོང་དུ་འཕེལ་བའི་ཐབས་བྱ་འཚལ་ལོ། ད་དེ་ནས་སྨྲས་པ། ཕུན་ཚོགས་དལ་འབྱོར་རྟེན་གྱི་སྐྱེད་ཚལ་དུ། རྣམ་གསུམ་ཁྲིམས་ཡོངས་མ་རེད། རྣམ་གསུམ་ཚུལ་ཁྲིམས་ཡོངས་འདུ་ས་བརྟོལ་ལ། མྱང་འདས་འབྲས་བུའི་ཁུར་ཆེན་གྱིས། ཨ་ལས། ཇ་བཏུང་ཚར། ཇ་བཞེས་ཚར་བས། ཇ་སླེབས་རྒྱུ་རེད། ཨོ་ཡ། ད་བྱས་ན་ཇ་ཡོད་བསམ་པའི་མོས་པ་བྱེད་བྱེད་ཅིག་ཇ་བཞེས། ཁ་སང་། ན་བ་མེད་པ་སྨན་གྱི་བདུད་རྩི། འཆི་བ་མེད་པ་ཚེ་ཡི་བདུད་རྩི། ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི་ཡིན་བསམ་པ་བྱས་བྱས་འདུག་བྱས་འདུག་རྣམ་གསུམ་ཚུལ་ཁྲིམས་ཡོངས་འདུ་ས་བརྟོལ་ལ། མྱང་འདས་འབྲས་བུའི་ཁུར་ཆེན་གྱིས་དུད་པར། ཕན་བདེའི་རོ་བརྒྱའི་སྙིང་པོ་ཅི་ཡང་འཛག་གྲངས་མེད་བསྐལ་པར་བསགས་པའི་སྦྱིན་པ་ཡིས། ཕུང་པོ་གཅིག་ཏུ་དཀར་བའི་ལོངས་སྤྱོད་ཀྱང་། ལྷ་མིའི་རྟེན་ལ་ཉམས་སུ་མྱོང་མི་མྱོང་། བྱེད་པོ་ཚུལ་ཁྲིམས་ཁོ་ནར་རག་ལུས་ན། ལན་གཅིག་ཐོབ་པའི་རྟེན་བཟང་ཤིང་རྟ་འདི། བག་མེད་ལྟུང་བའི་འདམ་དུ་ཉེར་བྱིང་བ། ཕྱིར་བཅོས་འཕྲུལ་གྱི་བདེ་བའི་ཐང་ཡངས་པོར། ཐང་ཡངས། ཕྱིར་བཅོས་འཕྲུལ་གྱི་བདེ་བའི་ཐང་ཡངས་པོར་མི་འདུན་ངལ་བར་འདུག་ན་དོན་གྱི་ལམ་ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། གསུམ་པ་བཟོད་པའི་ཕར་ཕྱིན་ནི། སྤྱོད་འཇུག་ལས། སེམས་ཅན་མི་བསྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། ཁྲོ་བའི་སེམས་འདི་གཅིག་གིས་གཞོམ་ན། དགྲ་ཐམས་ཅད་དང་འདྲ། ས་སྟེང་འདི་དག་བཀོད་ཡོད་དོ། དེ་སྙེད་བཀོད་པས་ག་ལ་ལང་། ལྷམ་མཐིལ་ཙམ་གྱི་བཀོད་པས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། ད་འདི་ཉམས་ལེན་མེད་པའི་རྐྱེན་གྱིས་ད་མི་མང་པོ་ཅིག་དགྲ་བཏུལ་མ་ཚར་རེད་ད། ག་ཟེར་བ་ད་ཆེ་བསྡད་དགོས་ཀྱི་འདུག་ག་ད་འདི་རེད་ཤག་ས་སྟེང་འདི་དག་བཀོད་ཡོད་དོ། དེ་སྙེད་བཀོད་པས་ག་ལ་ལང་། ལྷམ་མཐིལ་ཙམ་གྱི་བཀོད་པས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། དེ་བཞིན་ཕྱི་རོལ་དངོས་པོ་ཡང་། བདག་གིས་ཕྱིར་བཟློག་མི་ལང་གི། བདག་གི་སེམས་འདི་ཕྱིར་བཟློག་བྱ་ཡི། གཞན་རྣམས་བཟློག་གོ་ཅི་ཞིག་དགོས། ཞེས་རང་གི་འགྲོ་བ་རྣམས་ལ་ཁོང་ཁྲོ་བ་ལ་སོགས་པ་འགོག་པའི་སེམས་ཀྱི་གོམས་པ་ཡོངས་སུ་རྫོགས་པ་དེ་བཟོད་པའི་ཕར་ཕྱིན་རྫོགས་པ་ཡིན་གྱི། སྐྱེ་དགུ་མཐའ་དག་མི་སྲུན་པའི་བློ་དང་འབྲལ་མི་དགོས་པ་ཡིན་པས་ཞི་བ་ལས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཅེས་ཡུལ་དམ་པ་ལ་ཁོང་ཁྲོ་བྱས་པས་དགེ་རྩ་འཇོམས་པ། དགེ་བའི་རྩ་བ་འཇོམས་པར་ཐམས་ཅད་ཡོད་སྨྲའི་གཞུང་ལས་ཀྱང་འབྱུང་ཞིང་། དམིགས་བསལ་འཇུག་པར་གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། སྦྱིན་དང་ཁྲིམས་འབྱུང་། སྦྱིན་པ་དང་སྦྱིན་པ་བསྲུང་བ་དང་། སྦྱིན་པ་གཏོང་བ་དང་ཚུལ་ཁྲིམས་བསྲུང་བ་བྱས་ནས། དགེ་བ་བསྐལ་པ་བརྒྱར་བསགས་པ་སྐད་ཅིག་གིས་གཞོམ། དེ་ཡི་ཕྱིར་མི་བཟོད་ལས་ཀྱང་སྡིག་པ་ཡོད་མིན་ཞེས་བྱང་སེམས་སྟོབས་ཆུང་བས་བྱང་སེམས་སྟོབས་ཆེ་བ་ལ་ཁྲོས་པར་དགེ་བ་བསྐལ་བརྒྱར་བསགས་པ་འཇོམས་ནུས་ལ། བྱང་སེམས་མིན་པའི་སོ་སྐྱེ་ཨ་ལས་འོང་འདི་ཤ་འདི་ལུང་དྲང་ཡང་འདི་འདིར་ཤ། གཅིག་གིས་བསྐལ་པ་སྟོང་ཞེས་གསུངས། གཅིག་གིས་དེ། བསྐལ་པ་བརྒྱར་ཞེས་གསུངས་ཞེས་པ་ད་འདི་གཉིས་དགོངས་པ་དེ་ག་རེ་ཡིན་པ་གསུངས་ནོ། བྱང་སེམས་སྟོབས་ཆུང་བས་བྱང་སེམས་སྟོབས་ཆེ་བ་ལ་ཁྲོས་པར་དགེ་བ་བསྐལ་བརྒྱར་བསགས་པ་འཇོམས་ནུས་ལ། བྱང་སེམས་མིན་པའི་སོ་སྐྱེ། བྱང་སེམས་མིན་པའི་སོ་སྐྱེས་བྱང་སེམས་ལ་ཁྲོས་ན་བསྐལ་པ་སྟོང་གི་དགེ་བའི་འབྲས་བུ་མི་འབྱིན་པ་སོགས་ཤིན་ཏུ་ལྕི་བར་གསུངས། རང་རེ་རྣམས་ཀྱིས་ཁོང་ཁྲོ་ནི་རྐྱེན་ཆུང་ངུ་རེ་ལ་ཡང་འབད་མེད་དུ་གསོག་ཡུལ་བྱང་སེམས་ནི་གང་ཟག་མེ་དོང་ཐལ་བས་གཡོགས་པ་ལྟར་གང་ན་ཡོད་ཆ་མེད་པས། སྔར་བྱས་ཀྱི་དགེ་བ་ནི་གཏན་བརླག་ལྟ་བུར་སོང་ཟིན་འདུག་པས་གུས་པ་ཀུན་གྱི་རྩ་བར་ངེས་ཤིང་། ཞི་བ་ལས། གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པ། དེ་ནི་འདི་དང་གཞན་དུ་བདེ། ཞེས་ཁྲོ་བ་སྤངས་ན་ཚེ་འདིར་ལུས་སེམས་མི་ན་བ་མ་ཟད་སྐྱེ་བ་མཐའ་དག་ཏུ་བདེ་བའི་རྒྱུ་རུ་སྣང་བས། བཟོད་པའི་ཕ་རོལ་ཏུ་ཕྱིན་པ་ལ་བསླབ་སྙམ་པའི་ཡིད་དུ་རེ་བ་དང་བཅས་ཏེ། ཐོག་མར་གནོད་བྱེད་ཀྱི་གནོད་པ་བྱེད་བཞིན་པ་ཡིན་ན་དང་མིན་ན་སྔར་བྱས་པ་ཞིག་གསལ་བཏབ་ནས་ཞེ་སྡང་དམར་ལམ་པ་སྐྱེ་བྱུང་བའི་ཚེ་དེའི་ངོ་བོ་ལ་བལྟས་ནས། ད་སྤྱོད་འཇུག་རིགས་པ་ཅིག་གསུངས་ཡོང་གི། སྤྱོད་འཇུག་ལས། ལམ་རིམ་ཆེན་མོའི་ནང་ལ་ས་བཅད་ས་བཅད་ས་བཅད་ཞེས་གསུངས་བཞག་པ་དེ། སྤྱོད་འཇུག་ལས། གང་ཚེ་ཉོན་མོངས་དབང་གྱུར་པས། བདག་སྡུག་ཉིད་ཀྱང་གསོད་བྱེད་པ། དེ་ཚེ་དེ་དག་གཞན་ལུས་ལ། གནོད་མི་བྱེད་པ་ཇི་ལྟར་འགྱུར། ཞེས་དཔེར་ན། ལ་ལ་གཞན་ལ་མི་དགའ་བའི་ཉོན་མོངས་དྲག་པོ་སྐྱེས་པ་ན་རང་གཅེས་པ་དང་ མཚོན་འདེབས་པ། གཡང་ལ་མཆོངས་པ་སོགས་རང་སྲོག་རང་གིས་གཅོད་པ་མངོན་སུམ་གྱིས་གྲུབ་པས། བདག་གཅེས་འཛིན་གྱིས་རང་ལ་རང་གིས་གནོད་པ་བྱ་མི་ནུས་བཞིན་དུ་ཉོན་མོངས་པའི་གཞན་དབང་གིས་དེ་ལྟར་བྱེད་པ་ལ་ཁྲོ་བའི་གོ་སྐབས་མེད་ན། འགྲོ་བ་གཞན་ཉོན་མོངས་པའི་ཤུགས་དྲག་པོས་རང་དབང་དང་བྲལ་ཏེ་གནོད་པ་བྱེད་པ་ལ་ཅིའི་ཕྱིར་ཁྲོ་སྙམ་དུ་བསམ། འོ་ན་གནོད་བྱེད་དེ་རང་དབང་ཡོད་པས་ཁོ་རང་གི་གཉེན་སོགས་ལ་གནོད་པ་མི་བྱེད་དོ་སྙམ་ན། གཉེན་ལ་ཕན་འདོགས་པ་དེ་ཀ་འདོད་ཆགས་ཀྱི་གཞན་དབང་དུ་སོང་བ་འདུག། སེམས་ཅན་རྣམས་ལ་རང་དབང་དང་ལྡན་ན་ཐམས་ཅད་སྡུག་བསྔལ་མི་འདོད་པས་སྡུག་བསྔལ་གྱིས་མནར་བའི་སེམས་ཅན་མེད་པར་ཐག་ཆོད་སྙམ་དུ་བསྒོམས་པས། རྒྱལ་པོ་ལྟ་བུས་དབང་མེད་དུ་གནོད་པ་བྱེད་པར་བཏང་བས་མི་དེ་ལ་འཕྱ་བའི་སྣང་བ་ལྟ་བུ་ཞིག་འོང་གསུངས། ད་རང་དབང་མེད་པར་གཞན་གྱིས་བསྐུལ་ནས་བྱས་པ་ཅིག་ད་ཉོན་མོངས་དབང་གིས་བྱས་པ་རེད་བསམ་པ་ཅིག་ཉེས་པ་དེ་ཉོན་མོངས་ལ་དྲངས། ད་ལྟ་ཁ་སང་ཞུ་ཡ་དེ་ཐུབ་པས་ཉོན་མོངས་ཉིད་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན་ཅེས་གསུངས་བཞག་སྟེ། གཞན་ཡང་འགྲོ་བ་ཁོ་རང་གི་རང་བཞིན་ལ་གནོད་པ་དེ་གྲུབ་ན་མེ་ཚ་ཞིང་བསྲེགས་པ་དང་འདྲ། གལ་ཏེ་གློ་བུར་དུ་བྱུང་བ་ཞིག་ཡིན་ན་ནི་ཉི་མ་སྤྲིན་གྱིས་བསྒྲིབས་པར་ནམ་མཁའ་ལ་ཁྲོ་མི་རིགས་པ་ལྟ་བུ། གློ་བུར་དང་རང་བཞིན་གང་ཡིན་བརྟགས་པའི་སྒོ་ནས་ཁྲོ་མི་རིགས་པ། དེ་བཞིན་དུ་དངོས་སུ་ནད་སྐྱེད་པ་ནི་དབྱུག་པ་ལྟ་བུའི་མཚོན་དང་། བརྒྱུད་ནས་ཞེ་སྡང་གིས་འབད་པའི་གང་ཟག་དེས་བྱས་པ་ཅི་ཞིག་ཡོད། ད་དེ་ནི་གནོད་པ་བྱེད་པའི་རྩ་བའི་རྒྱུ་ལ་ཁྲོ་ན། རང་གིས་སྔོན་ཆད་གཞན་ལ་གནོད་པ་འདི་ལྟ་བུ་བྱས་པ་ལས་བྱུང་བའི་ཚུལ་སྤྱོད་འཇུག་ལས། བདག་གིས་སྔོན་ཆད་སེམས་ཅན་ལ་འདི་འདྲ་བ་ཡི་གནོད་པ་བྱས། དེ་བས་སེམས་ཅན་འཚེ་བྱེད་པ། བདག་ལ་གནོད་པ་འདི་འབྱུང་རིགས་ཞེས་སོ། དེར་མ་ཟད་བདག་ལ་གནོད་བྱེད་འདིས་ངན་སྨྲས་དང་རྨ་བྱུང་བ་སོགས་ད་སྐྱོན་བརྗོད་བྱས་ནས་རྨ་ཕབ་པ། རྨ་བྱུང་བ་སོགས་གནོད་པ་ཕྲ་མོ་ཡང་མི་བཟོད་པ་འདི་ལྟར་ན། ད་ལྟ་ངན་འགྲོའི་རྒྱུ་མང་དུ་བསགས་པས་དམྱལ་བར་སྐྱེས་ན། སྡུག་བསྔལ་ཇི་ལྟར་བཟོད་སྙམ་དུ་རང་ལ་ཞེ་ཁྲེལ་ཡང་ཡང་འདེབས། གཞན་ཡང་ཆུ་ཐོག་ཏུ་ཆར་བབས་ན་གཉིས་ཀ་བརླན་གཤེར་ཡིན་པ་ལས་མ་འདས་པ་ལྟར་བདག་ལུས་དང་མཚོན་ཆ་གཉིས་ཀ་སྡུག་བསྔལ་གྱི་རྒྱུ་ཡིན་པས་ཟུག་རྔུ་སྐྱེད་པ་ལས་འོས་ཅི་ཡོད། རང་དོན་སྒྲུབ་པའི་ཉན་ཐོས་ཀྱང་ཁྲོ་བར་མི་བྱེད་ན། བདག་སེམས་ཅན་ཐམས་ཅད་ཕ་མར་ཤེས་ཏེ་གཞན་ཕན་སྒྲུབ་པར་སེམས་བསྐྱེད་ནས་འདི་ལྟར་བྱ་ག་ལ་རིགས་སྙམ་དུ་བསྒོམས་པས་ལུས་སེམས་བདེ་འབོལ་གྱིས་འགྲོ་བ་ཡིན་གསུངས། ད་དུང་གཞན་གྱིས་བསྟོད་པ་བྱས་པ་ལ་དགའ་བར་འདུག་ན་སྨད་པ་ལ་མི་དགའ་བ་ཤུགས་ཀྱིས་འོང་བས་སྤྱོད་འཇུག་ལས། བསྟོད་དང་གྲགས་པའི་རིམ་གྲོ་ནི། བསོད་ནམས་མི་འགྱུར་ཆེར་མི་འགྱུར། བདག་སྟོབས་མི་འགྱུར་ནད་མེད་མིན། ལུས་བདེ་བར་ཡང་མི་འགྱུར་རོ་ཞེས་བསྟོད་པ་དང་སྙན་གྲགས་ཀྱིས་ཕྱི་མར་མ་ཟད་ཚེ་འདིའི་བདེ་བ་ཡང་འཕེལ་བར་རང་རེད། འཕེལ་བར་མི་བྱེད་པའི་སྟེང་དུ་རང་ཉིད་དོན་མེད་ཀྱི་གཡེང་བར་འཇུག་པ། འོ་ད་འདི་ངར་ས། ཁོ་རང་འདི་དྲན་མ་སོང་ད། འོ་རྫ་དཔལ་སྤྲུལ་གྱིས། བསྟོད་ན་མི་དགའ་སྨད་ན་དགའ། བསྟོད་ན་ང་རྒྱལ་ཕྲག་དོག་འཕེལ། ཁ་སང་སྨད་ན་རང་སྐྱོན་ཐེར་ལ་འབུད། འོ་ད་སྐྱིད་ན་མི་དགའ་སྡུག་ན་དགའ། སྡུག་ན་དམ་པའི་ལྷ་ཆོས་དྲན། འོ་ད་ཟེར་གསུངས་བཞག་ཚུལ་ཁྲལ་རེད། ཅེས་ཁོ་བསམ་བློ་དཀར་རོ་ཅིག་གཏོང་ཤེས་པ་བྱུང་ན། འོ་ད་གང་ལྟར་ང་རང་ཚོ་འཇིག་རྟེན་ཕལ་པས་ཡག་པོ་བརྩི་ས་རུ་ཚུལ་ཁྲལ་དེ་ཅིག་གི་ད་ཉེས་པ་ཡོང་ཡག་རུ་ཅིག་འཇིག་རྟེན་ཕལ་པས་ཅིག་སྨད་བསྡད་ས་ཚུལ་ཁྲལ་དེ་སོ་སོའི་དགེ་ཕྱོགས་སྐུལ་མ་ལ་འགྲོ་ཡག་ད་ཅིག་ཕན་ཐོགས་ཡོད་བསྡད་པ་དེ་འདྲའི་བསམ་བློ་བཏང་ཤེས་ན། ཨེ་ད་སྣང་སྲིད་གང་ལྟར་ཅིག་གི་དམ་པ་ལ་ཤར་ཐུབ་ཡག་ད། ཨེ་ནི་གང་ལྟར་རང་ཉིད་རྐྱེན་ངན་རུ་འཛིངས་པའི་དབུས་ལ་བསྡད་ནས་སེམས་དཔེ་དེ་ཞི་བདེ་བག་ཕེབས་བྱས་བསྡད་ཐུབ་ཡག་དེ་འདྲ་ཡོང་ས་རེད། ང་དེ་འདྲ་རེད་ཤག་འོ་བྱས་ནས་ཚེ་ཕྱི་མ་མ་ཟད་འདིའི་བདེ་བ་ཡང་འཕེལ་བར་མི་བྱེད་པའི་སྟེང་དུ་རང་ཉིད་དོན་མེད་ཀྱི་གཡེང་བར་འཇུག་པ་དང་གཞན་གྱིས་ཕྲག་དོག་བྱེད་པའི་ཉེས་པ་དུ་མ་སྐྱེ་ལ། ང་ཚོ་མཐོང་ཆོས་འདུག་བལྟས་ན་ཕལ་ཆེར་མི་དཔེར་ན་དཔེ་ཆ་ཞིག་དཔེར་ན་གྲྭ་སའི་ནང་དཔེ་ཆ་ཆ་བཞག་ན་ཐོག་མ་དེ་གྲྭ་ས་ཡར་ཞུགས་འགྲོ་ཅིག་ཕ་ཡུལ་ནས་ཡར་ཡོང་འགྲོ་དེ་ཚོའི་ཁ་ཐུག་ལ་ཕལ་ཆེར་ཕྲག་དོག་དང་འགྲན་སེམས་དང་ཅིག་ཕལ་ཆེར་དེ་གནག་སེམས་གནོད་སེམས་ཟེར་དེ་ཕལ་ཆེར་ཉུང་བ་ཡོད་རེད། ད་དེ་ནས་ཡང་སྤུ་རུ་ཏོག་ཙམ་སྐྱེས་བྱས། ཡང་ཅིག་དཔེ་ཆ་ཡག་པོ་མིང་རུ་ཅིག་ཡོད་ཐོག་དཔེ་ཆའི་གུ་རུ་རུ་ཤེས། ཨེ་ནི་དགེ་ཕྲུག་འདྲའི་ཏོག་ཙམ་སླེབས། དེ་འདྲ་བྱས་པའི་ཁ་ཐུག་ལ་ཨེ་ནི་ང་རྒྱལ་ཚ་རུ་ཕྱིན། ཕྲག་དོག་ཚ་རུ་ཕྱིན། འོ་དེ་འདྲ་གི་རྐྱེན་པས་རེ་དོགས་ཀྱི་རྣམ་རྟོག་དེ་མང་འགྲོ་བསྡད་ཅིག་ཁོ་ཡོང་བསྡད་ཀྱི་འདུག་བ། སྤྱིར་བཏང་དཔེར་ན་མི་ནང་ཆ་བཞག་ནས་ ཅིག་གྲོང་གསེབ་ཁུལ་ལ་ཡོད་བསྡད་པ་ཅིག་སོ་སོ་ཉིན་རེ་ཉིན་རེ་ལས་ཀ་རུ་བྱས་བྱས་ཅིག་འདུག་འགྲོ་ཐེངས་རེ་དྲན་ཕལ་ཆེར་ཆགས་སྡང་གི་ཉོན་མོངས་ཏོག་ཤུགས་ཆུང་བ་བཟོ་ཞིག་རེད། ད་ཅིག་ཏོག་ཙམ་སྐྱིད་སྡུག་རེ་ཏོག་དྲག་རུ་ཕྱིན། དེ་འདྲ་བྱེད་དུས་ཨེ་ནི་ཕྲག་དོག་འགྲན་སེམས་རེ་དོགས་ལུག་རྒྱུད་ཀྱི་ད་ཅིག་འདྲ་དེ་མང་རུ་མང་འགྲོ་བསྡད་ཡ་ཅིག་ད་ཁོ་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་འོ་ད་ག་འདྲ། གཞན་གྱིས་ཕྲག་དོག་བྱས་པའི་ཉེས་པ་དུ་མ་བསྐྱེད་ལ། སྙན་གྲགས་ཉམས་པའི་རྒྱུ་རུ་སོང་ནས་དེ་ཡི་གནས་སྐབས་གཞན་རྐྱེན་གྱིས། གནས་སྐབས་གཞན་རྐྱེན་གྱིས་ག་ས་གནས་སྐབས་གཞན་རྐྱེན་གྱིས་འཚེ་བ་དང་མཐར་ཐུག་གཡེལ་བ་མེད་པའི་བྱང་ཆུབ་བསྒྲུབས་ཏེ་བདེ་བ་མང་པོ་ཞིག་འཕེལ་བར་འདུག་པ་དེ་སངས་རྒྱས་ཀྱི་བྱིན་རླབས་ཡིན་སྙམ་དུ་དགའ་བ་བསྒོམ་པ་དང་། མཚོན་ལྟ་བུ་ཕོག་པ་ན་སེམས་ལ་མ་གནོད་ཀྱང་ལུས་ལ་ཅུང་ཟད་གནོད་མོད། ངན་སྨྲས་སོགས་ཀྱིས་ལུས་སེམས་གང་ལ་ཡང་མི་གནོད་པའི་ཚུལ་བསམ། དེ་ལྟར་བསྒོམས་པས་ཀྱང་རང་ལ་བསྟོད་སྨད་བྱེད་པ། མགོ་སྙོམས་པ་བྱུང་ནའང་ད་དུང་དགྲ་ལ་ཕུན་སུམ་ཚོགས་པར་འདུག་པ་མི་བཟོད་པའི་བློ་ཐོལ་གྱིས་ཤར་བྱུང་ན་སྤྱོད་འཇུག་ལས། གལ་ཏེ་དགྲ་ཞིག་མི་དགའ་ནའང་དེ་ལ་ཁྱོད་དགར་ཅི་ཞིག་ཁྱོད་ཀྱི་ཡིད་སྨོན་ཙམ་གྱིས་ནི་དེ་ལ་གནོད་པའི་རྒྱུར་མི་འགྱུར། ཁྱོད་ཀྱི་འདོད་པའི་སྡུག་བསྔལ་དེ་གྲུབ་ནའང་ཁྱོད་དགར་ཅི་ཞིག་ཡོད། གལ་ཏེ་འཚེངས་པར་འགྱུར་ཞེ་ན་དེ་ལས་ཕུང་བའང་གཞན་ཅི་ཡོད། ཉོན་མོངས་ཉ་པས་བཏབ་པ་ཡི། མཆིལ་པ་འདི་ནི་མི་བཟད་གཟེ། དེས་བཟུང་སེམས་དམྱལ་བུམ་པར་ནི། དམྱལ་བའི་སྲུང་མར་བདག་འཚེད་ངེས་ཞེས་སེམས་ཅན་ཁོ་རང་གིས་རྙེད་པའི་བདེ་བ་ལ་ཁྲོ་བའི་དོན་མེད་ལ། ཁྲོས་ཀྱང་གནོད་པར་ཅིར་འགྱུར། གལ་ཏེ་གནོད་དུ་ཟིན་ཀྱང་རང་གཞན་གཉིས་ཀ་དམྱལ་བར་སྲེག་པའི་ལས་ཡིན་པར་འདུག་སྙམ་དུ་སྡོམ་སེམས་དྲག་པོ་བྱ། དེ་ལྟར་གནོད་པ་བྱེད་པ་པོ་རྣམས་ལ་དམིགས་པའི་ཁོང་ཁྲོའི་གཉེན་པོ་བསྟེན་པར་ནུས་ནའང་། རང་སྡུག་བསྔལ་ཐོག་ཏུ་བབ་པ་འདི་མི་བཟོད་པར་འདུག་སྙམ་ན། སྡུག་བསྔལ་དེ་ལ་བཅོས་སུ་མེད་ན་ནི་མི་དགའ་བ་བྱེད་པའི་དགོས་ནུས་མེད་ཅིང་། བཅོས་སུ་ཡོད་ན་ནི་བཅོས་པས་ཆོག་པས་མི་དགའ་བ་བྱ་ཡང་མི་དགོས་ལ། ད་ལྟ་མི་འདོད་པའི་སྡུག་བསྔལ་འབབ་པ་འདི་ཚེ་སྔོན་མ་མི་དགེ་བ་བྱས་པའི་འབྲས་བུ་ཡིན་པས། ཚེ་འདིར་སྡུག་བསྔལ་གྱི་ཚོར་བ་འདི་ལྟ་བུ་ཞིག་མ་མྱོང་ན་བླང་དོར་མི་འགྲུབ་པར་འཁོར་བའི་འཁོར་ལོ་འཁོར་བར་ཟད། བླང་དོར་མི་འགྲུབ་པར་འཁོར་བའི་འཁོར་ལོ་འཁོར་བར་ཟད། ད་རེས་སྡུག་བསྔལ་འདིས་རྐྱེན་བྱས་ནས་འཁོར་བ་ལས་ཡིད་འབྱུང་སྟེ་ཐར་པ་མྱ་ངན་ལས་འདས་པ་སྒྲུབ་པའི་རྩ་བ་བྱས་པས་བཀའ་དྲིན་ཆེ། གཏར་སྲེག་དང་དཔྱད་རྩུབ་མོའི་སྡུག་བསྔལ་གྱི་ཡོན་ཏན་གསུང་གི་འདུག་ག། སྤྱོད་འཇུག་ནང་གསུངས་བཞག་དེ་ཚོ་གྲས་དེ། གཞན་ཡང་སྡུག་བསྔལ་ཡོན་ཏན་ནི་ཞེས་སོགས་གསུངས་ཡང་ད་དེ་ཚོ་གྲས་རེད། གཏར་སྲེག་སོགས་དཔྱད་རྩུབ་མོའི་སྡུག་བསྔལ་བསྟེན་པས་ནད་ཀྱི་གདུང་བ་ཞི་བ་ལྟར། ཕྱི་མ་མནར་མེད་དུ་སྐྱེ་དགོས་པའི་སྡུག་བསྔལ་གྱི་ཚབ་ལ་ཚེ་འདིར་ནད་ཀྱིས་ཐེབས་པ་ལ་སོགས་པའི་སྡུག་བསྔལ་བྱུང་བའི་སྒོ་བཅད་སྙམ་དུ་བསམ། བཤད་མ་ཐག་པ་དེ་རྣམས་ཐུན་དངོས་གཞི་ལ་མྱོང་བ་ཐོན་པར་བྱས་ནས་ཐུན་མཚམས་ལ་གོས་ཕྱག་དར་ཁྲོད་པ་སོགས་ཚངས་སྤྱོད་འཕེལ་བའི་གནས་ལ་བརྟེན་པའི་སྡུག་བསྔལ་དང་ལེན། བསྟོད་སྨད་སོགས་འཇིག་རྟེན་གྱི་ཆོས་ལ་བརྟེན་པའི་སྡུག་བསྔལ་དང་ལེན། སྟན་ལ་བློ་མི་འབེབས་པའི་སྤྱོད་ལམ་གྱི་སྡུག་བསྔལ་དང་ལེན། དཀོན་མཆོག་མཆོད་པ་སོགས་ཆོས་ཡོངས་སུ་འཛིན་པ་ལ་བརྟེན་པའི་སྡུག་བསྔལ་དང་ལེན། གཟུགས་མི་སྡུག་པ་དང་། གཟུགས་མི་སྡུག་པ་དང་གོས་ངན་པ་སོགས་ཉམས་སུ་བླངས་ཤིང་གླུ་གར་སོགས་འདོད་ཡོན་ལས་ལྡོག་པའི་སློང་མོས་འཚོ་བ་ལ་བརྟེན་པའི་སྡུག་བསྔལ་དང་ལེན། དགེ་བའི་ཕྱོགས་ལ་མངོན་པར་བརྩོན་པས་དུབ་པ་ལ་བརྟེན་པའི་སྡུག་བསྔལ་དང་ལེན། གཞན་གྱི་སྲོག་སྐྱོབ་པ་སོགས་སེམས་ཅན་དོན་བྱེད་ལ་བརྟེན་པའི་སྡུག་བསྔལ་དང་ལེན། ཚོང་སོགས་སྤངས་པ་འཕྲལ་གྱི་བྱ་བ་ལ་བརྟེན་པའི་སྡུག་བསྔལ་རྣམས་དངོས་སུ་དང་དུ་ལེན་ཞིང་། མི་ནུས་པ་རྣམས་ཀྱང་དང་དུ་ལེན་པ་ལ་ཡིད་ཀྱིས་གོམས་པ་ནན་ཏན་དུ་བྱས་པས་སྤྱོད་འཇུག་ལས། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། དེ་བས་གནོད་པ་ཆུང་གོམས་པས་གནོད་པ་ཆེན་པོའང་བཟོད་པར་བྱ་ཞེས་རིམ་གྱིས་གོམས་ན་མཐར་གང་ལའང་ཇི་མི་སྙམ་པའི་བཟོད་པའི་ཕར་ཕྱིན་ཡོངས་སུ་རྫོགས་པར་འགྱུར་བ་ལགས་སོ། སྨྲས་པ། སྐྱེ་བར་བསགས་པའི་དགེ་ཚོགས་ནགས་ཀྱི་ཀླུང་། ཁོང་ཁྲོའི་མེ་དཔུང་གཅིག་གིས་རབ་བསྲེགས་ནས། མི་དགེའི་སྡོང་དུམ་སྲིད་པའི་རྩེར་སྤུངས་པས། མི་བཟོད་དགྲ་འདི་སྡུག་བསྔལ་ཀུན་གྱི་གཞི། དབང་མེད་ལས་ཉོན་རི་གཟར་རྩེ་མོ་ནས། དཀར་མིན་འབྲས་བུ་ཐུར་དུ་རྒྱུག་པའི་བབ། འཁོར་བའི་གཅོང་རོང་ཁྲོད་དུ་གནས་པ་རྣམས། བཅོམ་པའི་གཤིས་ལུགས་འདི་ལ་སུ་ཞིག་བཤུམས། ཀུན་འབྱུང་དཔུང་ཚོགས་བཤམས་པའི་གཡུལ་ངོ་ན། བཟོད་པའི་གོ་ཆ་བཙན་པོ་ལེགས་བགོས་ཏེ། བརྡེག་བརྡུང་ཚིག་རྩུབ་མཚོན་གྱིས་འབིགས་མིན་པའི། མྱང་འདས་གནས་སུ་བགྲོད་པར་བྱེད་འདི་མཚར་ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ཡ། བྱམས་ཆོས། ད་དེ་ནས་བཞི་པ། བརྩོན་འགྲུས་ཀྱི་ཕར་ཕྱིན་ནི་སྤྱོད་འཇུག་ལས། བརྩོན་གང་དགེ་ལ་སྤྲོ་བའོ་ཞེས་དགེ་བ་བསྡུ་བ་དང་སེམས་ཅན་གྱི་དོན་བྱ་བའི་ཆེད་དུ་སེམས་མངོན་པར་སྤྲོ་བ་ཕྱིན་ཅི་མ་ལོག་པ། ཕྱིན་ཅི་མ་ལོག་པ་གོང་ནས་གོང་དུ་ཡོངས་སུ་རྫོགས་པ་མཐར་ཕྱིན་པ་དེ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ལ། དེ་ཡང་མདོ་སྡེ་རྒྱན་ལས། དགེ་བའི་ཚོགས་ཀྱི་ནང་ན་བརྩོན་འགྲུས་མཆོག། འདི་ལྟར་དེ་ལ་བརྟེན་ནས་དེ་རྗེས་ཐོབ། བརྩོན་འགྲུས་ཀྱིས་ནི་མོད་ལ་བདེ་གནས་མཆོག། དངོས་གྲུབ་འཇིག་རྟེན་འདས་དང་འཇིག་རྟེན་གཏོགས། བརྩོན་འགྲུས་ཀྱིས་ནི་སྲིད་སྤྱོད་འདོད་པ་ཐོབ། བརྩོན་འགྲུས་ཀྱིས་ནི་དག་པ་རབ་མྱུར་ལྡན། བརྩོན་འགྲུས་ཀྱིས་ནི་འཇིག་ཚོགས་འདས་ནས་གྲོལ། འཇིག་ཚོགས་འདས་ནས་འགྲོ། བརྩོན་འགྲུས་ཀྱིས་ནི་བྱང་ཆུབ་མཆོག་འཚང་རྒྱ་ཞེས། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཕན་བདེ་ཐམས་ཅད་ཀྱི་འབྱུང་གནས་ནི་བརྩོན་འགྲུས་ཡིན་པས་དེ་ཉམས་སུ་ལེན་པར་བྱེད་པ་ལ་ཐོག་མར་གོ་ཆའི་བརྩོན་འགྲུས་ལ། བསྐལ་པ་ཆེན་པོ་སྟོང་ཕྲག་རེ་ལ་ཞག་གཅིག། དེ་30་ལ་ཟླ་བ། དེ་12་ལ་ལོར་བྱས་པའི་བསྐལ་པ་ཆེན་པོ་གྲངས་མེད་པ་གསུམ་བྱེ་བ་ཕྲག་འབུམ་འགྱུར་གྱི་བར་དུ་སེམས་ཅན་གཅིག་གི་སྡུག་བསྔལ་སེལ་བའི་ཆེད་དུ་དམྱལ་བ་ཁོ་ནར་གནས་པ་ལ་བརྟེན་ནས་སངས་རྒྱས་སྒྲུབ་དགོས་པ་བྱུང་ན་ཡང་། བརྩོན་འགྲུས་མི་གཏོང་ན་དེ་ལས་ཐུང་བ་ལྟ་ཞིག་སྨོས་སྙམ་པ་གོ་ཆའི་བརྩོན་འགྲུས་དང་། འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡན་ཆད་ལ་ཞག་གཅིག་ཞག་གཅིག་ཏུ་བྱས་པས་རིམ་པ་བཞིན་ཟླ་བ་དང་ལོར་བརྩིས་ནས་ལོ་འབུམ་སོང་བ་ན་བྱང་ཆུབ་ཀྱི་སེམས་གཅིག་སྐྱེས་ཤིང་། སངས་རྒྱས་གཅིག་མཐོང་བ་ལྟ་བུ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་གྲངས་དང་མཉམ་པ་ན་སེམས་ཅན་གཅིག་གི་སེམས་དང་སྤྱོད་པ་ཤེས་ཤིང་། དེ་འདྲ་བའི་ཡུལ་སེམས་ཅན་རེ་རེ་བཞིན་ནི་བྱེད་དགོས་པ་བྱུང་ཡང་། དེ་དག་ལ་ཡུན་རིང་བར་མི་སེམས་པར་སྤྲོ་བར་བྱེད་པ་ནི་གོང་ན་མེད་པའི་བརྩོན་འགྲུས་སུ་བཤད་པས། རང་རེ་རྣམས་ཀྱིས་སྔར་སྦྱིན་པའི་སྐབས་ཀྱང་ཐོག་མར་ཟས་ཁམ་གཅིག་ལས་བརྩམས་ནས་བསམ་སྦྱོར་གཉིས་ཀས་སྦྱིན་པ་ལ་གོམས་པར་བྱས་པའི་མཐར་ལུས་དང་མགོ་བོ་གཏོང་བ་ལ་ཡང་ཞུམ་པ་མེད་པར་བྱུང་ཚུལ་བཞིན། འདི་ཡང་ཐོག་མར་བདག་གིས་སྔ་དྲོ་འདིའི་ཡུན་གྱི་བར་དགེ་བའི་བྱ་བ་འདི་ཙམ་ཞིག་བྱེད་སྙམ་དུ་བསམ་པ་དང་། བསམ་པ་བཞིན་དུ་སྦྱིན་སོགས་ཀྱི་དགེ་བ་གང་ཡིན་པ་དེ་ལ་བརྩོན་འགྲུས་ཆེན་པོས་འབད་ཅིང་། རིམ་གྱིས་ཞག་གྲངས་ཟླ་བ་ལོ་ཇི་སྲིད་འཚོ་བའི་བར་དུ། ཇི་སྲིད་འཚོ་བའི་བར་ལྟ་བུའི་དམ་བཅའ་དང་བཅས་ཏེ་བརྩོན་འགྲུས་བརྩམས་ཀྱང་དེ་ལ་ཡུན་རིང་བ་དང་དཀའ་བའི་སྣང་བ་མི་འཆར་བ་དང་། སྤྲོ་བ་ཆེར་འཕེལ་བའི་སྔར་བཤད་པའི་གོ་ཆའི་བརྩོན་འགྲུས་དེ་དག་ཀྱང་སྒྲུབ་ནུས་པ་ཞིག་འོང་བ་ཡིན་ལ། ཐུན་དངོས་གཞིའི་སྐབས་དཀོན་མཆོག་རྗེས་སུ་དྲན་པ་དུག་གསུམ་གྱི་གཉེན་པོ་བསྟེན་པ་སོགས་ཇི་ལྟར་རིགས་པའི་དཔྱད་འཇོག་གི་དམིགས་པ་ཐུན་དེ་མ་རྫོགས་ཀྱི་བར་དུ་གཞན་གྱིས་བར་མ་ཆད་པར་བྱེད་སྙམ་པའི་འཕེན་པ་བཏང་ཞིང་། སྙོམས་ལས་དང་དམན་པའི་བདེ་བ་ལ་སྲེད་པ་བཀག་ནས་བརྩོན་འགྲུས་ཆེན་པོས་བྱས་པས་ཐུན་སྔ་མ་རྣམས་ལ་དཀའ་སེ་འོང་ཡང་། རིམ་གྱིས་གོམས་པ་ན་དཀའ་བ་མེད་ཅིང་སྤྲོ་བ་ཆེར་འཕེལ་བ་ཡིན་གསུངས། དེ་ཡང་། ད་དུང་ལོང་ཡོད་སྙམ་པའི་ཕྱི་བཤོལ་གྱི་ལེ་ལོ་ཞིག་བློ་ལ་ཐོལ་གྱིས་ཤར་བྱུང་ན་སྤྱོད་འཇུག་ལས། སྙོམས་ལས་བདེ་བའི་རོ་མྱང་དང་། གཉིད་ལ་བརྟེན་པའི་སྲེད་པ་ཡིས། སྡུག་བསྔལ་འཁོར་བའི་སྡུག་བསྔལ་མི་སྐྱོ་ལས། ལེ་ལོ་ཉེ་བར་སྐྱེ་བར་འགྱུར་ཞེས། དགེ་བ་ལ་ཞག་ཕུལ་ཉིན་ཕུལ་གྱིས་ཕྱི་བཤོལ་བྱེད་པའི་ལེ་ལོའི་རྒྱུ། གཉིད་རྨུགས་སོགས་དམན་པའི་རོ་ལ་ཆགས་པ་ལས་འབྱུང་བར་བཤད་པས་ལུས་ཀྱི་སྤྱོད་ལམ། རླུང་འོང་ས་དང་། གོས་སྲབ་ཏུ་གཏོང་བ། ཁམས་གསེང་བར་བྱེད་ཅིང་དམིགས་པ་ནི་རྒན་གཞོན་མེད་པར་ཤི་བ་མིག་གིས་མཐོང་བ་བཞིན་བདག་ཀྱང་མྱུར་དུ་འཆི། ཤི་བའི་འོག་ཏུ་རྟེན་ས་འདི་འདྲ་རྙེད་པར་དཀའ་སྙམ་དུ་བསམ་པས། སྐོམ་འཐུང་བའི་ལོང་ཡང་མེད་པ་ལྟ་བུའི་ཤེས་པ་རྩབ་ལིང་ངེ་བ་ཞིག་མ་སྐྱེས་པར་བསྒོམ། ད་དུང་གཉེན་པོ་མཐར་མ་ཕྱིན་པའི་བྲེ་མོའི་གཏམ་སོགས་དམན་པའི་བདེ་བ་ལ་སྲེད་པའི་སྣང་བ་བྱུང་བ་ན་སྤྱོད་འཇུག་ལས། དགའ་བའི་རྒྱུ་ནི་མཐའ་ཡས་པས། དམ་ཆོས་དགའ་བའི་མཆོག་སྤངས་ནས། སྡུག་བསྔལ་རྒྱུ་ཡི་གཡེང་བ་དང་། རྒོད་སོགས་ལ་ཁྱོད་ཅི་ཕྱིར་དགའ་ཞེས། གནས་སྐབས་ཀྱི་བདེ་བ་ཕྲ་མོ་འདི་དག་ལ་རྣམ་པར་གཡེང་བས་དམ་པའི་ཆོས་ཀྱི་སྒོ་འགགས་ཏེ། བདག་ངན་སོང་དུ་སྐྱེ་བར་འདུག་སྙམ་དུ་བསམ། དེ་བཞིན་བསྒོམས་པས། བདག་གིས་ཐོབ་བྱ་སངས་རྒྱས་བཅོམ་ལྡན་འདས་འདི་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་པས་ཐོབ་པར་དཀའ་སྙམ་པའི་བློ་ཞུམ་པ་ཞིག་འབྱུང་བས་དེའི་ཚེ་འདི་སྙམ་དུ་སྤྱོད་འཇུག་ལས། བདག་གིས་བྱང་ཆུབ་ག་ལ་ཞིག། སྒྱིད་ལུག་པར་ནི་མི་བྱ་སྟེ། འདི་ལྟར་དེ་བཞིན་གཤེགས་པ་ནི། བདེན་པ་གསུང་བས་ནན་གྱིས་གསུངས། སྦྲང་བུ་ཤ་སྦྲང་བུང་བ་དང་། དེ་བཞིན་སྲིན་བུར་གང་གྱུར་པ། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་དཀའ་གླགས་མི་ཐོབ། བདག་ལྟ་རིགས་ཀྱི་མིར་སྐྱེས་ལ། ཕན་དང་གནོད་པ་ངོ་ཤེས་པས། བྱང་ཆུབ་སྤྱོད་པ་མ་བཏང་ན། བདག་གིས་བྱང་ཆུབ་ཅིས་མི་ཐོབ་ཅེས། ཡོན་ཏན་ཁྱད་པར་ཅན་དང་ལྡན་པའི་བཅོམ་ལྡན་འདས་དེས་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པར་གསུངས་ན། བདག་ཅིའི་ཕྱིར་སངས་རྒྱས་ཐོབ་པར་མི་འགྱུར་སྙམ་གཟེངས་བསྟོད་པའི་ཚུལ་གྱིས་བསྒོམ། སངས་རྒྱས་ཐོབ་པར་འགྱུར་རོ་སྙམ་པའི་གཟེངས་བསྟོད་ཀྱང་རྐང་ལག་ལ་སོགས་པའི་ལུས་གཏོང་བ་ཞིག་མི་ནུས་སོ་སྙམ་ན། སྤྱོད་འཇུག་ལས། གསོ་བྱ་ཕལ་པ་འདི་འདྲ་བ། སྨན་པ་མཆོག་གིས་མ་མཛད་དེ། ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་མཛད། ཚོད་མ་ལ་སོགས་སྦྱིན་པ་ལའང་། འདྲེན་པས་ཐོག་མར་སྦྱོར་བར་མཛད། དེ་ལ་གོམས་ནས་ཕྱི་ནས་ནི། རིམ་གྱིས་རང་གི་ཤ་ཡང་གཏོང་། གང་ཚེ་རང་གི་ལུས་ལ་ནི། ཚོད་སོགས་ལྟ་བུའི་བློ་སྐྱེས་པ། དེ་ཚེ་ཤ་ལ་སོགས་གཏོང་བ། དེ་ལ་དཀའ་བ་ཅི་ཞིག་ཡོད་ཅེས། མགོ་དང་མིག་ལ་སོགས་པ་གཏོང་བ་ལ་ཚོད་མའི་ཚ་བ་འདྲེན་པ་ཙམ་གྱིས་བློ་སྐྱེ་བའི་ཚེ་གཏོང་བ་ཡིན་པས་དཀའ་བ་མི་འདུག་སྙམ་པའི་སྤྲོ་བ་ཆེན་པོ་བསམ། དེ་ལྟར་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་པའི་ཚེ་འཁོར་བར་སྐྱེ་བ་ལེན་པ་མི་བཟོད་དོ་སྙམ་ན། སྤྱོད་འཇུག་ལས། སྡིག་པ་སྤང་ཕྱིར་སྡུག་བསྔལ་མེད། མཁས་པའི་ཕྱིར་ན་མི་དགའ་མེད། འདི་ལྟར་ལོག་པར་རྟོག་པ་དག། སྡིག་པས་སེམས་དང་ལུས་ལ་གནོད། བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ཅན་དག་ཅི་སྟེ་སྐྱོ། ཞེས་བྱང་སེམས་ཀྱིས་སྡིག་པ་སྤངས་པས་རྒྱུ་མེད་པའི་ཕྱིར་ན་འབྲས་བུ་སྡུག་བསྔལ་མི་འབྱུང་ངོ་སྙམ་དུ་བསྒོམ་མོ། སྤྱོད་འཇུག་ཁུངས་འདི་དྲངས་ནས་འགྲེལ་ཡག་པོ་ཞེ་པོ་ཅིག་གསུངས་ཤག་དེ་ནི་ཧ་ལས་པ་ཞིག་གསུངས་ཤག་དེ། དགེ་བ་ཆོས་སྡུད་ནི། དཀོན་མཆོག་མཆོད་པ་ལ་སོགས་པ་བརྩོན་པ་དང་། སེམས་ཅན་དོན་བྱེད་ནི་གཞན་གྱི་ནོར་རྐུན་པོས་མི་ཁྱེར་བའི་ཐབས་སྟོན་པ་ལ་བརྩོན་པ་སོགས་ཚུལ་ཁྲིམས་ཀྱི་སྐབས་ལྟར་ལ་མི་འདྲ་བའི་ཁྱད་པར་སྐབས་ཐོབ་ཕྱེ་སྟེ་དམིགས་པ་བསྐྱང་ངོ་། ད་འདི་ནི་བཤད་མ་ཐག་པའི་ཡོན་ཏན་དེ་དག་ཀྱང་སྣ་རེ་ཙམ་སྐྱེས་པ་ལ་ཆོག་མི་ཤེས་པར་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པ་དང་མ་བསླབས་པའི་ཕན་ཡོན་དང་ཉེས་དམིགས་དྲན་པའི་སྒོ་ནས་མོས་པའི་སྟོབས། བརྩོན་འགྲུས་རྩོམ་པ་ལ་ཕྱིར་མི་ལྡོག་པ་བརྟན་པའི་སྟོབས། སྤྲོ་བ་ཆེན་པོ་དང་བཅས་ཏེ་འཕྲོ་མ་གཅོད་པ་དགའ་བའི་སྟོབས། དུབ་ན་ངལ་གསོ་བའི་གནས་ཤེས་པ་དོར་བའི་སྟོབས་རྣམས་ཀྱི་སྒོ་ནས་སྤྱོད་འཇུག་ལས། འཐབ་རྙིང་དགྲ་དང་ལྷན་ཅིག་ཏུ། གཡུལ་ངོར་རེས་འགའ་ལྷགས་པ་བཞིན། ཉོན་མོངས་མཚོན་ལས་ཟུར་བྱ་ཞིང་། ཉོན་མོངས་དགྲ་རྣམས་གཞོམ་པར་བརྟག། ཅེས། དགྲ་ཐབས་ལ་མཁས་པས། དགྲ་ཐབས་ལ་མཁས་པས། དགྲ་ཐབས་ལ་མཁས་པ་འདྲ། དགྲ་ཐབས་ལ་མཁས་པས་ཕར་དགྲ་ལ་མཚོན་བསྣུན་པ་དང་ཚུར་བརྡེག་པ་ལ་ཟོན་བྱེད་པ་ལྟར། འདིར་ཡང་ཉོན་མོངས་པ་མངོན་གྱུར་འཇོམས་པ་དང་། བག་ལ་ཉལ་གྱི་ཉོན་མོངས་པའི་ཚུར་སེམས་ལ་མ་བྱུང་བ་ལ་ཟོན་བྱེད་པ་གཉིས་ཀའི་ཚུལ་གྱིས་བརྩོན་འགྲུས་བསྐྱེད་ཅིང་ཉམས་སུ་ལེན་འཚལ་ལོ། ད་འདི་ནི་སྨྲས་པ། གཏི་མུག་གཉིད་དང་རྨུགས་སོགས་བདེ་བའི་རོ། དོན་མེད་རྣམ་པར་གཡེང་བའི་རྒོད་བག་ལ། ཇི་ཙམ་སྤྱད་ཀྱང་ངོམས་པ་མེད་པ་འདི། སྐོམ་པས་བ་ཚྭའི་ཆུ་ལས་འཐུང་བ་བཞིན། ཞེ་སྡང་དབང་གིས་སྟོབས་ལྡན་དགྲ་བོ་ལ། མི་ནུས་བཞིན་དུ་གཟེངས་བསྟོད་མཐོ་བརྩམས་ན། ངེས་པར་སྒྲུབ་ནུས་སངས་རྒྱས་གོ་འཕང་ལ། ཞུམ་པར་བྱེད་པའི་བློ་ངན་འདི་ཀོ་ནོར། ལོང་མེད་ཚེ་འདི་སྣང་ཚུལ་ཤེས་བཞིན་དུ། གཏན་གྱི་བདེ་བ་སྒྲུབ་པའི་དམ་ཆོས་ལ། ཞག་ཕུད་ཉིན་ཕུད་མེད་པར་བརྩོན་པས་ལྕག། གྲུབ་ན་ཐར་པའི་གླིང་དེ་བགྲོད་པར་ངེས། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ད་བསམ་གཏན་ཏིང་ངེ་ལ་བཞག། ད་འདི་ཡིན་ད། ལྷོ་རྒྱུད་ལམ་རིམ། གཉིས་པ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། འདི་མ་རེད་པས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པའི་ཚུལ་ལ། རང་རྒྱུད་སྨིན་པར་བྱེད་པ་ཕར་ཕྱིན་དྲུག་ལ་བསླབ་པ། གཞན་རྒྱུད་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ལ། བསྡུ་བའི་དངོས་པོ་བཞི་ལ་བསླབ་པའི་ཚུལ་གཉིས། དང་པོ་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དང་དྲུག་གོ། དང་པོ་ནི། རང་གི་ལོངས་སྤྱོད་དང་དགེ་རྩ་ཐམས་ཅད་ལ་སེར་སྣ་མེད་པར་སྙིང་ཐག་པ་ནས་བཏང་བའི་འབྲས་བུ་དང་བཅས་པ་གཞན་ལ་གཏོང་བའི་བློ་ཡི་གོམས་པ་ཡོངས་སུ་རྫོགས་པ་སྦྱིན་པའི་ཕར་ཕྱིན་ཡིན་ཏེ། སྤྱོད་འཇུག་ལས། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། ཞེས་སོ། དེ་ལྟ་བུའི་སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་པར་བྱེད་པ་ལ། དགེ་བའི་བཤེས་གཉེན་ཤ་ར་བའི་ཞལ་ནས། ང་ནི་ཁྱོད་ལ་གཏོང་བའི་ཕན་ཡོན་མི་བརྗོད་ཀྱི། འཛིན་པའི་ཉེས་དམིགས་བརྗོད་པ་ཡིན། ཞེས་རབ་བྱུང་རྣམས་ཀྱིས་ཐོས་བསམ་སྒོམ་གསུམ་གྱི་བར་ཆད་འགྱུར་བཞིན་དུ། ཐོས་བསམ་སྒོམ་གསུམ་གྱི་བར་ཆད་དུ་འགྱུར་བཞིན་དུ་ཤ་ཐང་ཐང་དུ་འབད་པས་བཙལ་བའི་ཟང་ཟིང་གི་དངོས་པོ་ཙམ་གྱིས་སྦྱིན་པར་བྱ་མི་རིགས་པས་ཆོས་ཀྱི་སྦྱིན་པ་ཉིད་གཙོ་བོར་བྱ་དགོས་ཤིང་། འབད་མེད་ལྷུན་གྲུབ་ཏུ་བྱུང་བ་རྣམས་ནི་ཆགས་པ་མེད་པར་གཏོང་དགོས་ནའང་གཙོ་བོར་ཟང་ཟིང་གི་སྦྱིན་པ་ནི་ཁྱིམ་པའི་བྱང་སེམས་རྣམས་ཀྱིས་བྱ་དགོས་པའི་ཕྱིར། རྟེན་གྱི་སྒོ་ནས་སྦྱིན་པ་གཏོང་ཚུལ་སྤྱི་དང་དམིགས་བསལ་ལེགས་པར་ཕྱེད་པར་བྱས་ཏེ་ཆོས་ཀྱི་ཚིག་མཛོད་བཟང་པོ་འདི་ལྟ་བུ་དང་། སེམས་ཅན་འདི་ཙམ་གྱི་སྲོག་བསྐྱབས་པ་དང་དངོས་པོ་ཁྱད་པར་ཅན་འདི་ཙམ་བདག་མིན་པ་གཞན་གྱིས་བྱར་མེད་དོ་སྙམ་པའི་ཁེངས་པའི་སེམས་དང་། སྦྱིན་པ་གསུམ་པོ་འདི་ལྟར་བྱས་ཞེས་སྙན་གྲགས་འོང་དུ་རེ་བ་དང་། སྦྱིན་པ་འདི་ཙམ་བྱར་མི་ནུས་སྙམ་པའི་ཞུམ་པ་དང་། བྱས་པ་ལ་འགྱོད་པའི་སེམས་དང་། རྙེད་རྣམས་ལ་སྦྱིན་པ་གསུམ་པོ། གང་སྒྲུབ་བྱེད་ཀྱི་དགྲ་སོགས་ལ་མི་བྱེད་པའི་ཕྱོགས་རིས་ཅན་དང་། ཕར་དངུལ་བྱིན་ན་ཚུར་གསེར་འོང་དུ་རེ་བ་ལྟ་བུ་དང་། གཞན་སྦྱིན་པ་བཏང་བ་དང་ཆོས་བཤད་པ་སྲོག་བསྐྱབས་པ་སོགས་ཀྱི་རྣམ་སྨིན་གྱི་འབྲས་བུ་ལོངས་སྤྱོད་ཆེ་བ། རང་མཁས་པ་ཚེ་རིང་བ་སོགས་ལ་ལན་དང་རྣམ་སྨིན་གྱི་འབྲས་བུ་རེ་བའི་བསམ་པ་མཐའ་དག་སྤང་དགོས་པ་ཡིན་ཏེ། ཕར་ཕྱིན་བསྡུས་པ་ལས། སློང་བ་མངོན་དུ་འོངས་ན་རྒྱལ་སྲས་དེས། རྫོགས་པའི་བྱང་ཆུབ་ཚོགས་ནི་སྤེལ་བའི་ཕྱིར། དེས་གཞན་འདུ་ཤེས་བདག་ལ་བཞག་བྱས་ཤིང་། དགེ་བའི་བཤེས་གཉེན་འདུ་ཤེས་དེ་ལ་བསྐྱེད། ཅེས་སོ། སྦྱིན་པ་གསུམ་པོ་དངོས་སུ་སྦྱིན་དུ་བྱ་དགོས་ཏེ། མི་དེ་སྔར་མཆོད་སྦྱིན་གྲངས་མེད་བྱས་པ་ལ་བརྟེན་ནས་ཚངས་པ་དང་འཁོར་ལོས་སྒྱུར་རྒྱལ་སོགས་ཀྱི་ལུས་རྟེན་གྲངས་མེད་པ་ཞིག་བླངས་འདུག་ཀྱང་། དེ་ཐམས་ཅད་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པའི་དབང་གིས་འཁོར་བའི་རྒྱུ་ཁོ་ནར་སོང་འདུག་པས། བདག་ཕྱིན་ཆད་སེམས་ཅན་གཅིག་ཙམ་ལ་ཡང་ཟས་ཁམ་གཅིག་གིས་སྟེར་བ་ཡིན་ཕྱིར། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་སྒོ་ནས་བཏང་། རྩིས་ཟིན་པའི་སྒོ་ནས་བཏང་བར་བྱ་ཡི། དངོས་པོ་འདི་ཨ་རེ། རྩིས་ཟིན་པའི་སྒོ་ནས་བཏང་བྱའི་དངོས་པོ་འདི་རྣམས་ཀྱིས་ཀྱང་བདག་འདོར། བདག་གིས་ཀྱང་འདི་རྣམས་འདོར་བས་གང་ལ་ཡང་སྙིང་པོ་མེད་སྙམ་དུ་སྦྱིན་པ་གསུམ་པོ་དངོས་སུ་ཅི་འགྲུབ་པ་བྱེད་ཅིང་མི་ནུས་པ་རྣམས་ཡིད་ཀྱིས་བསྒོམ་པ་ལ་འབད་པར་བྱའོ། གཉིས་པ་ཚུལ་ཁྲིམས་ཀྱི་ཕར་ཕྱིན་ནི། སྤྱོད་འཇུག་ལས། སྤོང་བའི་སེམས་ནི་ཐོབ་པ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་པ་ཞེས། ཅེས་གཞན་ལ་གནོད་པ་གཞི་དང་བཅས་པ་ལས་ཡིད་ཕྱིར་ལོག་པའི་སྤོང་སེམས་ནི་ཚུལ་ཁྲིམས་ཡིན་ཞིང་། དེ་ལ་སེམས་ཀྱི་གོམས་པ་གོང་ནས་གོང་དུ་ཡོངས་སུ་རྫོགས་པ་ཚུལ་ཁྲིམས་ཀྱི་ཕར་ཕྱིན་ཡིན་པས། དེ་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ནི་སྔར་བཤད་ཟིན་པས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ནི་བྱང་སེམས་ཀྱི་ཚུལ་ཁྲིམས་ལ་ལྡན་པའི་ལུས་ངག་གི་དགེ་བ་གང་བྱེད་པ་རྣམས་ཡིན་ལ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ནི་བྱང་ཆུབ་སེམས་དཔའ་སེམས་ཅན་ལ་ཕན་འདོགས་པ་སྟེ། དོན་ཧྲིལ་གྱིས་དྲིལ་ན། རང་གིས་ཁས་བླངས་པའི་ཚུལ་ཁྲིམས་གསུམ་པོ་ཉེས་ལྟུང་གིས་མ་གོས་པར་ཕྱིར་བཅོས་སོགས་ཀྱིས་དག་པ་ལ་འབད་པར་བྱའོ། གསུམ་པ་བཟོད་པའི་ཕར་ཕྱིན་ནི། སྤྱོད་འཇུག་ལས། སེམས་ཅན་མི་སྲུན་སྣ་འགའ་ཞིག་ནི། དེ་དག་ཞུམ་གྱིས་ཡང་མི་ལང་། ཁྲོ་བའི་སེམས་དེ་གཅིག་གིས་བཅོམ་ན། དགྲ་བཅས་ཐམས་ཅད་བཅོམ་དང་འདྲ་བར། ས་སྟེང་འདི་དག་ཀུན་ཡོད་དོ། དེ་ཉིད་བཀོལ་བས་ག་ལ་ལང་། ལྷ་སྦྱིན་ཙམ་གྱིས་བཀོལ་བས་ནུས་མིན། ས་སྟེང་ཐམས་ཅད་ཡོད་དང་འདྲ་ཞེས། རང་གི་འགྲོ་བ་རྣམས་ལ་ཁོང་ཁྲོ་བ་ལ་སོགས་པ་འགོག་པའི་སེམས་ཀྱི་གོམས་པ་གོང་ནས་གོང་དུ་ཡོངས་སུ་རྫོགས་པ་དེ་ལ་བཟོད་པའི་ཕར་ཕྱིན་ཡིན་ལ། ཡོངས་སུ་རྫོགས་པ་དེ་བཟོད་པའི་ཕར་ཕྱིན་ཡིན་ལ། ཞི་བ་ལྷས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་དེ་ཡི་ཤེས་པས་བཅོམ་ལ་སོགས་པ། ལེགས་བྱས་གང་ཡིན་དེ། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཅེས་དང་། དམིགས་བསལ་དབུ་མ་ལ་འཇུག་པར། གང་ཕྱིར་རྒྱལ་སྲས་རྣམས་ནི་ཁྲོ་བ་ཡིས། ཤིན་ཏུ་ཁྲོས་ཀྱང་། དགེ་བ་བསྐལ་པ་བརྒྱར་བསགས་པ། སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་བཟོད་ལས་ཀྱང་སྡིག་པ་ཡིན་པ། ཞེས་ཁོང་ཁྲོ་བྱས་ན་སྡིག་པ་ཤིན་ཏུ་ལྕི་བར་གསུངས་ཤིང་། ཞི་བ་ལྷས། གང་ཞིག་བསྒྲིམས་ཏེ་ཁྲོ་བ་འཇོམས་པ། དེ་ནི་འདི་དང་གཞན་དུ་བདེ། ཞེས་ཁོང་ཁྲོ་སྤངས་ན་གནས་སྐབས་སུ་ལུས་སེམས་མི་སྣང་བར་མ་ཟད་པའི་ཚེ་རབས་ཐམས་ཅད་དུ་བདེ་བའི་རྒྱུར་འགྱུར་བས་བཟོད་པ་བསྒོམ་པ་ལ་ནན་ཏན་དུ་བྱའོ། གཞན་ཡང་། འགྲོ་བ་ཁོ་རང་གི་རང་བཞིན་ལ་གནོད་པ་དེ་གྲུབ་ན་མེ་ཚ་ཞིང་སྲེག་པ་དང་འདྲ་ལ། གལ་ཏེ་གློ་བུར་དུ་བྱུང་བ་ཅིག་ཡིན་ན་ཉི་མ་སྤྲིན་གྱིས་བསྒྲིབས་པ་ནམ་མཁའ་ལ་འཕྲོ་མི་རིགས་པ་ལྟ་བུ། དེ་བཞིན་དངོས་སུ་ནད་སྐྱེད་པ་ནི་དབྱུག་པ་ལྟ་བུའི་མཚོན་དང་བརྒྱུད་ནས་ཞེ་སྡང་གིས་སྦུད་པའི་གང་ཟག་དེས་བྱས་པ་ཅི་ཞིག་གནོད། གནོད་པ་བྱེད་པའི་རྩ་བའི་རྒྱུ་ལ་ཁྲོ་ན་སྤྱོད་འཇུག་ལས། བདག་གིས་སྔོན་ཆད་སེམས་ཅན་ལ། འདི་འདྲ་བ་ཡི་གནོད་པ་བྱས་པས། དེ་བས་སེམས་ཅན་འཚེ་བྱེད་པ། དེ་ལ་གནོད་པ་འདི་བྱུང་ཅིག་ཞེས། ཁྲོ་ན་རང་ཉིད་ལ་ཁྲོ་བར་རིགས་སོ་སྙམ་དུ་བཟོད་པ་བསྒོམ་པ་ལ་ནན་ཏན་དུ་བྱའོ། དེ་ལྟར་ཐུན་དངོས་གཞི་ལ་ཉེ་བར་ཐོན་པ་བྱས་ནས་ཐུན་མཚམས་སུ་གོས་ཆགས་སྡང་ཁྲོས་པ་སོགས་པ་ཚར་གཅོད་ཕོད་པའི་གནས་ལ་བརྟེན་པའི་སྡུག་བསྔལ་དང་ལེན། བསྟོད་སྨད་སོགས་འཇིག་རྟེན་པའི་ཆོས་ལ་བརྟེན་པའི་སྡུག་བསྔལ་དང་ལེན། སྟན་ལ་བློ་མི་འབབ་སོགས་སྤྱོད་ལམ་ལ་བརྟེན་པའི་སྡུག་བསྔལ་དང་ལེན། དཀོན་མཆོག་མཆོད་པ་སོགས་ཆོས་ཡོངས་སུ་འཛིན་པ་ལ་བརྟེན་པའི་སྡུག་བསྔལ་དང་ལེན། སློང་མོས་འཚོ་བ་སོགས་དཀའ་ཐུབ་ལ་བརྟེན་པའི་སྡུག་བསྔལ་དང་ལེན། དགེ་བའི་ཕྱོགས་ལ་མངོན་པར་བརྩོན་པའི་དུབ་པ་ལ་བརྟེན་པའི་སྡུག་བསྔལ་དང་ལེན། གཞན་གྱི་སྲོག་སྐྱོབ་པ་སོགས་སེམས་ཅན་དོན་བྱེད་ལ་བརྟེན་པའི་སྡུག་བསྔལ་དང་ལེན། ཚོང་སོགས་སྤངས་པ་འཕྲལ་གྱི་བྱ་བ། ཚོང་སོགས་སྤངས་པ་འཕྲལ་གྱི་བྱ་བ་ལ་བརྟེན་པའི་སྡུག་བསྔལ་རྣམས་དངོས་སུ་དང་དུ་ལེན། དངོས་སུ་ལེན་མི་ནུས་པ་རྣམས་ཡིད་ཀྱིས་བསྒོམ་པ་ལ་འབད་པར་བྱའོ། བཞི་པ། བརྩོན་འགྲུས་ཀྱི་ཕར་ཕྱིན་ནི། སྤྱོད་འཇུག་ལས། བརྩོན་གང་དགེ་ལ་སྤྲོ་བའོ། ཞེས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཕན་བདེ་ཐམས་ཅད་ཀྱི་འབྱུང་གནས་ནི་བརྩོན་འགྲུས་ཡིན་ལ། ཐོག་མར་གོ་ཆའི་བརྩོན་འགྲུས་ནི། བསྐལ་པ་ཆེན་པོ་སྟོང་ཕྲག་རེ་ལ་ཞག་གཅིག་དེ་30་ལ་ཟླ་བ། དེ་12་ལ་ལོར་བྱས་པས་བསྐལ་པ་ཆེན་པོ་གྲངས་གསུམ་བྱེ་བ་ཕྲག་འབུམ་འགྱུར་གྱི་བར་དུ་དམྱལ་བ་ཁོ་ནར་གནས་ནས་སངས་རྒྱས་སྒྲུབ་དགོས་པ་བྱུང་ཡང་བརྩོན་འགྲུས་མི་ཐུབ་ན་དེ་ལས་ཡུན་ཐུང་བ་ལྟ་ཞིག་སྨོས་སྙམ་པའི་གོ་ཆའི་བརྩོན་འགྲུས་ཡིན་ལ། མདོར་ན་དགེ་བའི་ཕྱོགས་མཐའ་དག་མངོན་པར་སྒྲུབ་པ་ལ་བརྩོན་པར་བྱའོ། དེ་བཞག། ད་དེ་ནས་མྱུར་ལམ། གཉིས་པ་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་ལ་གཉིས། རྒྱལ་བའི་སྲས་ཀྱིས་སྤྱོད་པ་སྤྱི་ལ་སློབ་ཚུལ་དང་། ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་ལོ། དང་པོ་ལ་གཉིས། དང་པོ་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་སྦྱང་བ་དང་། ཐུན་མཚམས་ཇི་ལྟར་བྱ་བའི་ཚུལ་ལོ། དང་པོ་ལ་སྦྱོར་བ་དངོས། སྦྱོར་དངོས་མཇུག་གསུམ་ལས། དང་པོ་སྦྱོར་བ་ནི། སྐྱབས་གནས་ཀུན་འདུས་བླ་མ་ལྷག་པའི་ལྷ་ཚོགས་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་པས། ཞེས་པ་ཡན་ཆད་སྔར་བཞིན་ཡིན་ལ། དེ་ནས་བདག་དང་སེམས་ཅན་ཐམས་ཅད་ཀྱིས་ཟབ་པ་དང་རྒྱ་ཆེ་བའི་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་རྣམས་ཚུལ་བཞིན་དུ་སློབ་ནུས་པ། བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཞེས་སོགས་དང་། གཉིས་པ་དངོས་གཞི་ལ་རང་རྒྱུད་འབའ་ཞིག་པ་ཕར་ཕྱིན་དྲུག་གི་ཉམས་ལེན་དང་། གཞན་རྒྱུད་འབའ་ཞིག་པ་བསྡུ་བཞིའི་ཉམས་ལེན་གཉིས། དང་པོ་ལ། དང་པོ་ནི། སྤྱི་བོར་བླ་མ་ལ་བསྒོམ་ཞེས་པའི་ངང་ནས་འདི་ལྟར་གསོལ་བ་འདེབས་པས། མ་སེམས་ཅན་ཐམས་ཅད་ལ་མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་རྙེད་བཀུར་དང་གྲགས་པ་སོགས་ལ་མི་ལྟ་བར་ཆོས་ཀྱིས་ཕོངས་པའི་སེམས་ཅན་རྣམས་ལ་དམ་པའི་ཆོས་ཅི་ནུས་སུ་སྟོན་པ་ཆོས་ཀྱི་སྦྱིན་པ་དང་། དེ་ཡང་རང་ཉིད་ཆོས་འཆད་པ་པོར་བཀོད་པ་མིན་ཀྱང་། གཞན་གྱི་གསུང་རབ་ཀྱི་ཚིག་དང་དོན་འདྲི་བས་ཟིན་པའི་བསམ་པ་བཟང་པོས་ཚིག་སློབ་པ་དང་། དོན་གྱི་གོ་བ་དཔྱིས་ཕྱིན་པར་སྟོན་པ་དང་། ཕ་རོལ་པོ་སྣོད་རུང་དུ་ཤེས་པའི་ཚེ་འབེལ་གཏམ་གླེང་མོལ་ཚུལ་གྱིས་ཕ་རོལ་པོ་ལ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་སྐྱེ་ཞིང་། གཞན་ལ་ཤེས་རབ་ཇི་ཙམ་སྐྱེས་པ་དེ་ཙམ་གྱིས་སྐྱེ་བ་ཕྱི་མ་རང་ཉིད་ལ་ཤེས་རབ་དེ་ཉིད་སྐྱེ། ཤེས་རབ་ནི་ཆོས་སྐུའི་རྒྱུའི་གཙོ་བོ་ཡིན་པས་འཕགས་པ་ཀླུ་སྒྲུབ་ཀྱིས། མཐོང་དང་མ་མཐོང་དངོས་པོ་ལ། ཀུན་གྱི་རྩ་བ་ཤེས་རབ་སྟེ། དེ་བས་གཉིས་ཀ་གྲུབ་པའི་ཕྱིར་ཞེས་ད་དེ་མ་གསུངས་ནས། འདི་ཉིད་ཤེས་རབ་གཙོ་བོ་དེ་ཨ་ལས་དེ་འདིར་བཞག་ཐར་པ་མངོན་མཐོ་སྒྲུབ་ཡག་དང་ཐར་པ་སྒྲུབ་ཡག་བྱས་ནས། མངོན་མཐོ་སྒྲུབ་ཡག་དད་པ། ཐར་པ་སྒྲུབ་ཡག་ཤེས་རབ། འདི་ཉིད་གཙོ་བོ་ཤེས་རབ་སྟེ། རིན་ཆེན་ཕྲེང་བ་ནས་གསུངས་འདི་ཡིན་པར་ཞེས་གསུངས་པ་ཡིན། དེས་ན་རབ་ཏུ་བྱུང་བ་རྣམས་ཀྱིས་སྦྱིན་པ་གསུམ་གྱི་ནང་ནས་གཙོ་བོ་ཆོས་ཀྱི་སྦྱིན་པ་བྱ་ཡི། ཐོས་བསམ་སྒོམ་གསུམ་ཚུལ་ཁྲིམས་རྣམས་ཡལ་བར་དོར་ནས་གཡོ་སྒྱུ་ཟོལ་ཟོག་སྣ་ཚོགས་ཀྱི་ལོངས་སྤྱོད་བསྒྲུབས་ནས་སྦྱིན་པར་བྱ་བ་མ་གནང་སྟེ། བྱང་ཆུབ་སེམས་དཔའི་སོ་སོར་ཐར་པ་ལས་ཤཱ་རིའི་བུ་དེ་བཞིན་གཤེགས་པ་ནི་རབ་ཏུ་བྱུང་བས་ནི་ཟང་ཟིང་གི་སྦྱིན་པ་བྱ་བར་མ་གནང་ངོ་ཞེས་དང་། ཤ་ར་བའི་ཞལ་ནས་ང་ནི་ཁྱེད་ལ་གཏོང་བའི་ཕན་ཡོན་མི་སྦྱིན་གྱི། འཛིན་པའི་ཉེས་དམིགས་བརྗོད་པ་ཡིན་ཞེས་གསུངས་པའི་ཕྱིར། འོན་ཀྱང་ཐོས་བསམ་སྒོམ་གསུམ་རང་གི་ཚུལ་ཁྲིམས་སོགས་ལ་མི་གནོད་པར་རྩོལ་མེད་དུ་བྱུང་ན་དཀོན་མཆོག་གི་མཆོད་པ། ངན་སློང་ལ་སྦྱིན་པ། གྲོགས་ཆོས་ལྡན་རྣམས་ལ་ཟང་ཟིང་གི་ཕན་བཏགས་ན་རང་སྐྱེ་བ་ཕྱི་མ་རྣམས་སུ། ཆོས་སྒྲུབ་པའི་མཐུན་རྐྱེན་ཟས་གོས་གནས་མལ་སོགས་ཚེགས་ཆེན་པོས་སྒྲུབ་མི་དགོས་པར་རྩོལ་མེད་དུ་འབྱུང་བས། དགག་དགོས་ཀྱི་གནད་ཤེས་ནས་སྦྱིན་པ་ལ་བརྩོན་པར་བྱའོ། མི་འཇིགས་པའི་སྦྱིན་པ་ནི། རྒྱལ་པོ་དང་ཆོམ་རྐུན་ལ་སོགས་པའི་མི་ཡི་འཇིགས་པ་དང་། སྟག་དང་སེང་གེ་དང་དུག་སྦྲུལ་དང་། བྱ་གཅན་གཟན་ལ་སོགས་པའི་འཇིགས་པ་ལས་སྐྱོབ་པ་དང་། མེ་ཆུ་ལ་སོགས་པ་འབྱུང་བའི་གནོད་པ་ལས་སྐྱོབ་པ། དེ་ཡང་ཐ་ན་གྲོག་སྦུར་ལ་སོགས་ཆུས་ཁྱེར་བ་དེ་ལས་འདོན་པ་དང་། འབུ་སྲིན་ལ་སོགས་པ་ཉི་མ་དང་མེས་ཚིག་པར་རྩོམ་པ་ན་ཐབས་མཁས་ཀྱི་འཇིགས་པ་དེ་དག་ལས་སྐྱོབ་པ་རྣམས་དང་། ཟང་ཟིང་གི་སྦྱིན་པ་ནི་དབུལ་ཞིང་ཕོངས་པའི་སེམས་ཅན་རྣམས་ལ་ལན་དང་རྣམ་པར་སྨིན་པ་ལ་རེ་བ་མེད་པར་སེར་སྣ་སྤངས་ཏེ་ཇི་ལྟར་འོས་པའི་ཡོ་བྱད་གཏོང་བར་བྱེད་པ་ཟང་ཟིང་གི་སྦྱིན་པ་ཡིན། གལ་ཏེ་ལོངས་སྤྱོད་བཏང་ན་རང་ཉིད་ཕོངས་པར་འགྱུར་བས་སྦྱིན་མི་ནུས་སོ་སྙམ་ན། ད་ལྟ་མ་བྱིན་ཀྱང་ལུས་སྲོག་ལོངས་སྤྱོད་ཐམས་ཅད་ཆུ་ཡི་ལྦུ་བ་ལྟར་མི་རྟག་པས་ནམ་ཞིག་ཡིན་ན་ངེས་པར་འདོར་ནི་དགོས། འདོར་བ་སྙམ་པོ་ལ་ད་ལྟ་སྦྱིན་པར་བཏང་ན་རང་ལ་སྐྱེ་བ་ཕྱི་མ་རྣམས་སུ་ཇི་ལྟར་བཏང་བ་ཆུང་ཡང་བརྒྱ་འགྱུར་དུ་ཐོབ་པས་ཕོངས་ཤིང་དབུལ་བར་མི་འགྱུར་རོ་སྙམ་དུ་སྦྱིན་པ་བྱ་སྟེ། སྤྱོད་འཇུག་ལས། ཐམས་ཅད་གཏོང་བ་ཆར་པ་བཞིན་ལ། སེམས་ཅན་རྣམས་ལ་གཏོང་བ་མཆོག་ཅེས་དང་། སྐྱེས་རབས་ལས། སྦྱིན་པས་ནོར་གྱི་སྙིང་པོ་ལེན་པ་སོགས་ཞེས་གསུངས་པའི་ཕྱིར། གཞན་ཡང་ཇོ་བོས། འདི་བས་ཕྱི་མ་རིང་བས་ཕྱི་ཚེ་འདི་བས་ཡིན་པ་ད་ཚེ་འདི་བས་ཕྱི་མ་རིང་བས་ཕྱི་མའི་རྒྱགས་ཕྱིར་ནོར་རྣམས་གཏེར་དུ་སྦོས་ཞེས་དང་། ཕ་དམ་པས་ཕྱི་མའི་གནས་སུ་གྲོགས་པོ་ཕལ་ཆེར་ཐལ། ཟླ་གྲོགས་རྒྱགས་ཕྱེ་ཡོད་དམ་དིང་རི་བ་ཞེས་གསུངས་པ་ལྟར། རབ་བྱུང་གི་རབ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་འབྲིང་འཁོར་བ་སྤྱི་ལས་ཡིད་འབྱུང་བའི་ངེས་འབྱུང་ཐ་མ་མངོན་མཐོའི་རྟེན་ལ་ལོངས་སྤྱོད་ཀྱིས་མི་ཕོངས་པར་འདོད་པའི་བསམ་པས་ཟིན་པར་བྱས་ནས་སྦྱིན་པ་ལ་བརྩོན་པར་བྱ། མདོར་ན། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་དུ་ཡང་དག་པར་སངས་རྒྱས་གོ་འཕང་རིན་པོ་ཆེ་རྣམས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཐམས་ཅད་ཟས་འདོད་པ་ལ་ཟས། གོས་འདོད་པ་ལ་གོས། སྐོམ་འདོད་པ་ལ་བཏུང་བ། གནས་མལ་དང་བཞོན་པ་དང་གཟིངས་ཟམ་པ་གསེར་དངུལ་ཡིད་བཞིན་གྱི་ནོར་བུ་སོགས་འདོད་པ་རྣམས་ལ་ཇི་ལྟར་འདོད་པ་དེ་དང་དེར་ཡིད་ཀྱིས་སྤྲུལ་ནས་ཕངས་མེད་པར་གཏང་བར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཞེས་སོགས་དང་། གཏོང་སེམས་སྤེལ་བ་ནི་སྦྱིན་པའི་ཉམས་ལེན་ཡིན་ཏེ་ལམ་རིམ་ཆེན་མོ་ལས། སྦྱིན་པའི་ཕར་ཕྱིན་ཉམས་ལེན་དངོས་ནི་དངོས་སུ་རྫས་གཞན་གཏོང་བ་མེད་ཀྱང་གཏོང་བའི་སེམས་སྒོ་དུ་མ་ནས་སྐྱེ་ཞིང་ཇེ་འཕེལ་དུ་གཏོང་བའོ་ཞེས་གསུངས་པའི་ཕྱིར། དེ་ནས་ཚུལ་ཁྲིམས་ཉམས་ལེན་ནི་སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་མི་དགེ་བ་བཅུ་ལ་སོགས་པ་ཇི་ལྟར་ཁས་བླངས་པའི་སྡོམ་པ་དང་འགལ་བའི་ཉེས་སྤྱོད་རྣམས་སྤངས་ནས། དགེ་བ་བཅུ་ལ་གནས་པ་ནི་སྡོམ་པའི་ཚུལ་ཁྲིམས་ཀྱི་གཙོ་བོ་ཡིན་ཏེ་ལུང་རྣམ་འབྱེད་ལས། ངག་རྣམས་བསྲུང་ཞིང་ཡིད་ཀྱིས་རབ་བསྡམས་ཏེ། ལུས་ཀྱི་མི་དགེ་བ་དག་མི་བྱེད་ཅིང་། འདས་ལམ་གསུམ་པོ་འདི་དག་རབ་བཅག་ན། དྲང་སྲོང་གསུངས་པའི་ལམ་ནི་ཐོབ་པར་འགྱུར་ཞེས་གསུངས་པའི་ཕྱིར། གཞན་ཡང་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་དང་ཚུལ་ཁྲིམས་ལ་སོགས་པའི་དགེ་བ་རྣམ་པར་དག་པ་རང་རྒྱུད་ལ་མ་སྐྱེས་པ་སྐྱེས་པ་རྣམས་གོང་འཕེལ་དུ་བྱས་ཏེ། སེམས་ཅན་ཐམས་ཅད་ཀྱང་ཚུལ་ཁྲིམས་ལ་སོགས་པའི་དགེ་བ་རྣམ་པར་དག་པ་ལ་སྦྱར་ནས་སྨིན་གྲོལ་ཉམས་ལ་འགོད་པར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཞེས་སོགས་དང་། དེ་ནས་བཟོད་པའི་ཉམས་ལེན་ནི་སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་སེམས་ཅན་ཐམས་ཅད་དགྲར་ལངས་ཀྱང་ཁྲོ་བའི་སེམས་སྐད་ཅིག་ཀྱང་མི་བསྐྱེད་པར་གནོད་ལན་དུ་ཕན་པ་བསྒྲུབས་ཏེ་རང་གཞན་གྱི་རྒྱུད་ལ་བཟོད་པའི་ཕར་ཕྱིན་ལ་སོགས་པ་སངས་རྒྱས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱའོ། གཞན་ཡང་སྤྱོད་འཇུག་ལས། གསོད་པའི་མི་གཅིག་ལ་བྱས་ཏེ། གལ་ཏེ་ཐར་ན་ཅིས་མ་ལེགས། མི་ཡི་སྡུག་བསྔལ་ཙམ་གྱིས་ནི། དམྱལ་བ་བྲལ་ན་ཅིས་མ་ལེགས། ཞེས་དང་། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བས་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། ཞེས་གསུངས་པ་ལྟར། ཟས་ནོར་དང་གནས་མལ་སོགས་ཀྱིས་ཕོངས་པ་དང་། ན་ཚ་སོགས་མི་འདོད་པའི་སྡུག་བསྔལ་ཐོག་ཏུ་བབས་པའི་ཚེ་སྡུག་བསྔལ་འདི་དག་མྱོང་བ་ལྟར་ལས། མ་རེད། འདི་དག་མྱོང་བ་སྔར་ལས་ངན་པ་བསགས་པའི་འབྲས་བུ་ཡིན། འདི་ལ་བརྟེན་ནས་ལས་ངན་མང་པོ་དག་འགྲོ་བས་མི་འདུག་རྒྱུ་མི་འདུག་ཅིང་ཁྱད་པར་ཆོས་ཕྱིར་སྡུག་བསྔལ་བྱུང་བ་ལ་བཟོད་བསྲན་སྐྱེས་པ་ལ་བརྟེན་ནས་ཐམས་ཅད་མཁྱེན་པའི་ལམ་ལ་ཉེ་བར་འགྱུར་བས། སྡུག་བསྔལ་འདི་དག་བྱུང་བ་དང་དང་དུ་བླངས་ཏེ་རང་གཞན་གྱི་འཁོར་བ་དང་ངན་སོང་གི་སྡུག་བསྔལ་རྒྱུན་བཅད་པར་བྱའོ། གཞན་ཡང་བླང་དོར་གྱི་གནས། དཀར་ནག་གི་ལས་ཀྱི་རྣམ་པར་སྨིན་པ་དང་དད་པའི་ཡུལ། དཀོན་མཆོག་གསུམ་གྱི་བྱིན་རླབས་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་བདག་ཉིད་ཆེན་པོ་རྣམས་ཀྱི་མཐུ་བསམ་གྱིས་མི་ཁྱབ་པ་དང་། མངོན་དུ་བྱ་བའི་ཡུལ་བླ་ན་མེད་པའི་བྱང་ཆུབ་དང་འགོག་ལམ་གཉིས་དང་། བདག་མེད་པ་རྣམ་པ་གཉིས་དང་། ཐོས་བསམ་གྱི་ཡུལ་གསུང་རབ་ཡན་ལག་12་དང་བྱང་ཆུབ་སེམས་དཔའི་བསླབ་པའི་གནས་རྣམས་ལ་མོས་པ་སྐྱེས་ནས་འབྲས་བུ་ཤིན་ཏུ་ཆེ་བས། མོས་པ་སྐྱེས་ན་འབྲས་བུ་ཤིན་ཏུ་ཆེ་བས་དེ་ལ་མོས་པར་བྱས་ནས་བླ་ན་མེད་པའི་བྱང་ཆུབ་ཐོབ་པའི་ཆེད་དུ་གསུང་རབ་ཡན་ལག་12་ཀྱི་དོན་བྱང་ཆུབ་སེམས་དཔའི་བསླབ་པའི་གནས་རྣམས་ལ་ཚུལ་བཞིན་དུ་བསླབ་པར་བྱའོ། དེ་ལྟར་བྱས་ནས་བླ་མ་ལ་བྱིན་གྱིས་བརླབ་ཚུལ་ཞེས་སོགས་དང་། དེ་ནས་བརྩོན་འགྲུས་ཀྱི་ཉམས་ལེན་ནི་སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས། མ་སེམས་ཅན་ཐམས་ཅད་ཉོན་མོངས་ཉོན་མོངས་ཡང་དག་པར་རྫོགས་པའི་གོ་འཕང་ལ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ། མཚན་དཔེ་ལ་སོགས་པ་སངས་རྒྱས་ཀྱི་ཆོས་རེ་རེ་སྒྲུབ་པ་དང་སྦྱིན་པ་ལ་སོགས་པའི་བྱང་ཆུབ་སེམས་དཔའི་ཆོས་རེ་རེ་སྒྲུབ་པའི་ཆེད་དུ། བསྐལ་པ་80་ལ་བསྐལ་ཆེན་གཅིག་བསྐལ་ཆེན་སྟོང་ཕྲག་གཅིག་ལ་ཞག་གཅིག་ཏུ་བྱས་པའི་ཞག་30་ལ་ཟླ་བ་དེ་འདྲ་བའི་ཟླ་བ་12་ལ་ལོར་བྱས་པའི་བསྐལ་ཆེན་གྲངས་མེད་འབུམ་ཕྲག་རེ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 ར་མནར་མེད་དུ་གནས་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ནའང་བརྩོན་པ་མི་འདུ་ཞིང་སྤྲོ་བ་སྐྱེ། འོ་ན་བདག་གིས་ཡུན་དེ་ཙམ་དུ་གནས་པའི་གོ་ཆའི་བརྩོན་འགྲུས་རྩོམ་མི་ནུས་སོ་སྙམ་ན། རང་རེས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་འབད་པ་ཆེན་པོས་བློ་སྦྱངས་ཤིང་བདག་གཞན་བརྗེ་བའི་བློ་ལེགས་པར་འབྱོངས་པ་ན། རྒྱུ་མི་དགེ་བ་བཅུ་སྤངས་པས་འབྲས་བུ་ལུས་ལ་སྡུག་བསྔལ་མི་འབྱུང་ཞིང་། ཆོས་ཐམས་ཅད་པའི་རང་བཞིན་མེད་པའི་དོན་ལ་མཁས་པས་སེམས་ལ་སྡུག་བསྔལ་མི་འབྱུང་། ལུས་སེམས་དགའ་བདེ་རྒྱས་ན་འཁོར་བ་ཡུན་རིང་དུ་གནས་ཀྱང་ཞུམ་ཞིང་སྒྱིད་ལུག་པར་མི་འགྱུར་བའི་ཆེད་དུ་སྤྱོད་འཇུག་ལས། རིན་ཆེན་ཕྲེང་བའི་ནང་ལ་ཡང་དཔག་ཏུ་མེད་པ་རྣམ་པ་བཞི་ཟེར་དེ་གའི་ཚོགས་བདེ་བླག་ཏུ་རྫོགས་ཡག་ཅེས་གསུངས་འདུག་བ། ད་ག་ནང་བཞིན་གྱི་སྡུག་བསྔལ་བ་ལ་དུས་ཐུང་ཡང་མི་བཟོད་པ་ཡོད་རེད། སྡུག་བསྔལ་མེད་པ་བྱས་ནས་ལུས་སྐྱིད་པ། སེམས་བདེ་བ་དེ་འདྲ་ཅིག་ཡོད་པ་ཡིན་ན་དུས་ཡུན་ལ་ལྟོས་པ་གང་མི་འདུག་ག་ཟེར་གསུངས་བཞག་འདི་རེད་འདུག་ག་སྤྱོད་འཇུག་ལས། སྡིག་པ་སྤངས་ཤིང་སྡུག་བསྔལ་མེད། མཁས་པའི་ཕྱིར་ན་མི་དགའ་མེད། ཅེས་དང་། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར། ཞེས་གསུངས་པའི་ཕྱིར། གཞན་ཡང་དགེ་བའི་རྩ་བ་ཆེ་ཆུང་གང་བྱས་ཀྱང་ཐམས་ཅད་སེམས་ཅན་ལ་གནས་སྐབས་དང་མཐར་ཐུག་ཏུ་ཕན་བདེ་རྒྱ་ཆེན་སྒྲུབ་པའི་དོན་དུ་བསམ་པ་ཐག་པས་བསྔོས་ན། སེམས་ཅན་རེ་རེ་ལ་ལྡན་པའི་བསོད་ནམས་དེ་ཉིད་ཐོབ་པར་འགྱུར་ཞིང་། དེའི་སྟེང་དུ་སངས་རྒྱས་བྱང་སེམས་རྣམས་ཀྱིས་བྱིན་གྱིས་བརླབས་པས་མཐའ་མེད་དུ་འཕེལ་ནས་ཚོགས་གཉིས་བདེ་བླག་ཏུ་རྫོགས་པར་འགྱུར་བས་སྒྱིད་ལུག་པར་བྱ་མི་དགོས་ཏེ། རིན་ཆེན་ཕྲེང་བ་ལས། དེ་སྐད་བརྗོད་པའི་བསོད་ནམས་ཀྱིས། གལ་ཏེ་དེ་ནི་གཟུགས་ཅན་གྱུར། གངྒཱའི་བྱེ་མ་སྙེད་ཀྱི་ནི། འཇིག་རྟེན་ཁམས་སུ་ཤོང་མི་འགྱུར། དེ་ནི་བཅོམ་ལྡན་འདས་ཀྱིས། ཏིང་འཛིན་ཀྱང་ནི་འདི་ལ་སྣང་། སེམས་ཅན་ཁམས་ནི་ཚད་མེད་ལ། ཕན་འདོད་དེ་ནི་དེ་འདྲའོ། ཞེས་གསུངས་པའི་ཕྱིར། དེར་མ་ཟད་ཟབ་པ་དང་རྒྱ་ཆེ་བའི་ཆོས་རང་རྒྱུད་ལ་སྡུད་པར་བྱས་ཤིང་། གཞན་རྒྱུད་དགེ་བའི་ལམ་ལ་བཀོད་ནས་བླ་ན་མེད་པའི་བྱང་ཆུབ་ཐོབ་པར་བྱའོ། དེ་ལྟར་བྱས་ནས་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ། འོ་རེད། དེས་ན་ཟེར། ད་དེས་ན་ཟབ་པ་དང་རྒྱ་ཆེ་བའི་དགེ་བའི་ཆོས་རང་རྒྱུད་ལ་སྡུད་པར་བྱས་ཤིང་གཞན་རྣམས། གཞན་ཡང་དགེ་བའི་ལམ་ལ་བཀོད་ནས་བླ་ན་མེད་པའི་བྱང་ཆུབ་ཐོབ་པར་བྱའོ། དེ་ལྟར་བྱས་ནས་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ། ཞེས་དང་། ཞེས་སོགས་དང་། དེ་ནས་བསམ་གཏན་གྱི་ཉམས་ལེན་ནི་སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་མ་སེམས་ཅན་ཐམས་ཅད་ཉོན་མོངས་ཉོན་མོངས་ཡང་དག་པར་རྫོགས་པའི་གོ་འཕང་རིན་པོ་ཆེ་ད། ཕལ་ཆེར་བཅུ་གཅིག་ག་ར། འཇམ་དཔལ་ཞལ་ལུང་ཞི་ལྷག་ད་གའི་ཁོངས་ལ་མ་ཞི་གནས་དང་ལྷག་མཐོང་དུ་མ་གསུང་གི་ཡོད་བསམ་དྲན་སོང་། དེ་ཟུར་དུ་ཅིག་ཡོད་ཡིན་ན། ཡོད་པ་འདྲ་དེ། དེ་ཟུར་དུ་འདུག་ད་དེ་ཡང་ནོར་ལོག་ཤིང་འགྲོ་སོང་། དེ་ནས་བསམ་གཏན་གྱི་ཉམས་ལེན་ནི། སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་མ་སེམས་ཅན་ཐམས་ཅད་ཉོན་མོངས་ཉོན་མོངས་ཡང་དག་པར་རྫོགས་པའི་གོ་འཕང་རིན་པོ་ཆེ། དེའི་ཆེད་དུ། ངོ་བོའི་སྒོ་ནས་ཞི་གནས་འཇིག་རྟེན་ལས་འདས་པའི་བསམ་གཏན། ཕྱོགས་ཀྱི་སྒོ་ནས་ཞི་གནས་དང་ལྷག་མཐོང་དང་དེ་གཉིས་ཟུང་དུ་འབྲེལ་བའི་བསམ་གཏན། བྱེད་ལས་ཀྱི་སྒོ་ནས་ཚེ་འདིར་ལུས་སེམས་བདེ་བར་གནས་པའི་བསམ་གཏན། ཡོན་ཏན་གྱི་རྟེན་བྱེད་པའི་བསམ་གཏན། སེམས་ཅན་གྱི་དོན་བྱེད་པའི་བསམ་གཏན་ཏེ། རྒྱལ་བའི་སྲས་ཀྱི་བསམ་གཏན་རྣམས། བསམ་གཏན་རྣམ་པ་ཐམས་ཅད་པ་ལ་བསླབ་པར་བྱའོ། དེ་ལྟར་བྱས་ནས་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ། དེ་ནས་ཤེས་རབ་ཉམས་ལེན་ནི། སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་མ་སེམས་ཅན་ཐམས་ཅད་ཉོན་མོངས་ཉོན་མོངས་ཡང་དག་པར་རྫོགས་པའི་གོ་འཕང་རིན་པོ་ཆེ། དེའི་ཆེད་དུ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ། གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། སེམས་ཅན་གྱི་དོན་བྱ་བ་རྟོགས་པའི་ཤེས་རབ་དེ་རྒྱལ་བའི་སྲས་ཀྱིས་ཤེས་རབ་ཐམས་ཅད་ཤེས་རབ་རྣམ་པ་ཐམས་ཅད་པ་ལ་བསླབ་པར་བྱའོ། དེ་ལྟར་བྱུང་བླ་མ་ལ་བྱིན་གྱིས་རྫོགས་དང་། གཉིས་པ་གཞན་རྒྱུད་སྨིན་བྱེད་གདུལ་ཞིང་ཉམས་ལེན་ནི། སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་མ་སོན་ཐམས་ཅད་ཀྱི་མྱོང་བ་མྱོང་བ་ནི་རྫོགས་ནས་སྒོམ་པར་དེའི་ཕྱིར་དུ་མདོ་སྡེ་རྒྱན་ལས། སྦྱིན་མཚུངས་དེ་དོན་ལེན་འཇུག་དང་། བདག་ཉིད་རྗེས་སུ་འཇུག་རྣམས་ཀྱིས། མཉན་པར་སྨྲ་དང་དོན་སྤྱོད་དང་། དོན་མཐུན་ཉིད་དུ་འདོད་པ་ཡིས། ཞེས་གསུངས་པ་ལྟར། གདུལ་བྱ་རྣམས་གང་ལ་གང་འདོད་ཀྱི་ཡོ་བྱད་སྦྱིན་པའི་དྲིན། ཡོ་བྱད་སྦྱིན་པའི་དྲིན་འོག་ཏུ་བཅུག་ནས་འཁོར་དུ་བསྡུས་ཏེ། དྲིན་འོག་ཏུ་བཅུག་ནས་ཟེར་བྱ། གདུལ་བྱ་རྣམས་ལ་གང་ལ་གང་འདོད་ཀྱི་ཡོ་བྱད་སྦྱིན་པའི་དྲིན་འོག་ཏུ་བཅུག་ནས་འཁོར་དུ་བསྡུས་ཏེ་ལོག་པར་སྨྲ་བ་རྣམས་ལུང་རིགས་ཀྱིས་ཚར་བཅད་རྗེས། ཚར་བཅད་རྗེས་འཛིན་གྱི་སྒོ་ནས་མཉན་པར་སྨྲ་བ་དང་། ཆོས་བསྟན་པའི་དོན་ཉམས་སུ་ལེན་པའི་དོན་སྤྱོད་པ་དང་གཞན་ལ་བསྟན་པ་ལྟར། རང་གིས་ཀྱང་ཉམས་སུ་ལེན་པའི་དོན་མཐུན་པ་དེ་གཞན་དོན་བྱེད་པའི་ཐབས་བཟང་པོ་འདི་རྣམས་ལ་བརྟེན་ནས་སེམས་ཅན་ཐམས་ཅད་སྨིན་གྲོལ་གྱི་ལམ་འགོད་པར་བྱའོ། དེ་ལྟར་ཞེས་བླ་མ་ལ་བྱིན་གྱིས་ཞེས་སོགས་དང་། གསུམ་པ་མཇུག་ཏུ་ཇི་ལྟར་བྱ་བ་སྔར་བཞིན་ཡིན་ལ། གཉིས་པ་ཐུན་མཚམས་ཇི་ལྟར་བྱ་བ་ནི། ཐུན་མཚམས་སུ་ཡང་ཟབ་པ་དང་རྒྱ་ཆེ་བའི་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་རྣམས་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལ་ལྟ་བ་སོགས་སྔར་བཞིན་ནོ། ད་ཕར་ཕྱིན་ཐ་མ་གཉིས་ལ་བྱ་སྟེ་ངེས་བཞག་ད་བྱས་ན། དེ་དེ་བཞག་བཞག་ད་འདི་གང་ལྟར་སང་ཉིན་གནངས་ཉིན་བྱས། འདི་ཚང་མ་ཚར་གི། འདི་ཚང་མ་ཚར་བ་རེད། ད་འདི་ཕལ་ཆེར་ཚར་ས་རེད། འདི་སྒང་ལ་ཕལ་ཆེར་ད་ཀོང་པོ་ལམ་རིམ་ཟེར་ཡག་གི་ལམ་རིམ་བདུད་རྩིའི་སྙིང་པོ་ཟེར་ཚིགས་བཅད་མི་ཆོག་རེད་པ། འདི་ཕལ་ཆེར་ཚར་མེད་ངེས། ཨ་ནི་གཅིག་པུ་འདི་ཞྭ་དམར་ལམ་རིམ། ཡང་འགོ་ཚུགས་སུ་བྱས་བྱས་ག་ཚོད་ཚར་ཚར་ཞིག་སྟོན། གཞན་ཆ་ཚང་ཚར་གི་མ་རེད། ཨ་ནི་རྣམ་གྲོལ་ལག་བཅངས་ཨ་ནི་ཚར་ཡ་ཡོད་མ་རེད། ས་འདི་ད་འདིའི་ལས་ནི་ལོ་རྗེས་མ་དུས་ཚོད་ཞིག་བཙལ་བྱས་བྱེད་རྒྱུ་རེད། འདུག་ཟིན་ད། དེར་ད་ག་བཞག་ཞུ།